ཨོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་ནས་ད་ཁ་སང་གོང་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་སྐོར་ད་གང་ཤེས་པ་ཨོ་ད་དེ་འདྲའི་ཅིག་ཡར་ཞུས་ཟིན་པ་རེད། དེ་ནས་ད་དེ་རིང་འདི་ནས་རྗེ་བཙུན་རིན་པོ་ཆེ་དང་ཕན་ཚུན་ཆོས་འབྲེལ་ཡོད་པའི་གི་མི་སྣ་གི་སྐོར་ཨོ་དེ་ནས་གང་ད་ཤེས་པ་དཔེ་ཆའི་ཐོག་ཏུ་གང་མཇལ་ཐུབ་པ། དཔེ་ཆ་ཡིན་ན་ཡང་རང་གི་མཇལ་ཐུབ་པའི་དཔེ་ཆ་རེད་བ། ད་འདི་མཇལ་མ་ཐུབ་དཔེ་ཆ་མང་པོ་ཡོད་ཀྱི་རེད། དེ་ནས་དེང་སང་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་ཨོ་འགའ་ཤས་ཅིག་མཇུག་བྱང་འདྲ་པོ་དང་ཞལ་བྱང་འདྲ་པོ་ཨོ་ད་དེ་འདྲས་མཇལ་བསྡད་ཀྱི་འདུག་བ། དེ་མ་གཏོགས་དངོས་སུ་གི་དཔེ་ཆ་ཁོ་རང་ལག་ཏུ་མཇལ་ཡ་མི་འདུག་ཁ་ཤས་ཀྱིས་གོང་ཆེན་པོ་ཞིག་བརྒྱབ་ཡོང་གི་འདུག་བ། མིག་བསྟན་གྱི་མེད། ཁ་ཤོག་ཅིག་དང་མཇུག་ཤོག་ཅིག་མ་གཏོགས། ད་དེ་འདྲ་ཡིན་དུས་དེ་ནི་མཇལ་ཡ་མི་འདུག་དེ་མ་གཏོགས་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་འགའ་ཤས་ཅིག་འདུག་དེ་ནི་མགུར་ཆེན་17མ་ཟེར་ཡ་འདྲ་བོ་ཅིག་དང་། དེ་ནི་ཉི་ཟླ་ཀུན་གསལ་ཟེར་དེ་འདྲ་འགའ་ཤས་ཅིག་ཡོང་བསྡད་ཀྱི་འདུག་ཕལ་ཆེར་མ་རེད། ཁམས་ཁུལ་གྱི་བླ་མ་དེ་འདྲས་ཀྱིས་བྲིས་བཞག་པ་ཡིན་པ། ཨོ་ད་དེ་འདྲས་རེད་འདུག་ད་དེ་ཚོ་མཇལ་ཡ་མི་འདུག་དེ་འདི་ལབ་ཐུབ་ཡ་མ་རེད་བ། ད་དེ་ཚོ་ནང་ལ་གང་དང་གང་ཡོད་པ་དེ་དེ་ཞུ་ཡ་ཡོད་མ་རེད། ད་དེའི་ཚོགས་ཤིག་རེད། ད་དེ་ནི་འདི་ནི་སྐབས་སུ་ཞུ་ཡ་དེ་ལ་ད་རྗེ་བཙུན་རིན་པོ་ཆེ་དེ་ཉིད་ད་སྐུ་ཚེ་སྨད་ལ་དཔེ་གྲུབ་པ་ཐོབ་པའི་གི་སྙན་གྲགས་ཤུགས་ཆེན་པོ་ཅིག་རྒྱས་སོང་རེད་བ། དེ་ལ་བརྟེན་ནས་རྗེ་བཙུན་རིན་པོ་ཆེ་ལ་དད་པ་དག་སྣང་གི་ཡང་མགོ་འདྲ་པོ་ཚུགས་ཡོང་བ་རེད། ད་ང་ཚོ་རྗེ་བཙུན་རིན་པོ་ཆེ་རྣམ་ཐར་མ། མགུར་འབུམ་དེ་ཚོ་མར་མཇལ་ཡོང་དུས་དེ་ནས་ད་ལ་ཕྱི་ལ་ཕེབས་ནས་ད་དེ་གང་མགུར་ཆེན་མོ་དེ་གསུངས་ཚུན་ཆད་ལ་དེ་ནས་ཚུར་ཁོང་ཡོངས་གྲགས་འདྲ་བོ་ཅིག་ཤོར་ཡོད་ཚོད་རེད་ཟེར་ཡོང་གི་འདུག་བ། ད་མང་ཆེ་བ་གིས་དད་པ་དག་སྣང་འདྲ་བོ་ཅིག་ཁས་ལེན་བྱེད་ཡ་འདྲ་བོ་ཅིག་ཚུར་མངོན་གསལ་དོད་པོ་འདྲ་ཅིག་ཨོ་ད་དེ་འདྲ་བྱུང་སོང་རོགས་ཟེར་གི་འདུག་དེ་ནས་ད་རྗེ་བཙུན་རིན་པོ་ཆེ་དུས་མཚུངས་པ་ལ་དེ་ནས་ད་ཆོས་པ་མང་པོ་ཞིག་ཡོད་བསྡད་པ་རེད་བ། ད་དེའི་སྐབས་སུ་དེ་ནས་བཀའ་གདམས་པ་ཡོད་རེད། དེ་ནས་མཚན་ཉིད་པ་ཡོད་རེད། སྡེ་པ་གཙོ་བོར་བྱས་པ་ལ་དེ་ནས་དེ་སྐབས་དེ་དུས་སྡེ་པ་ཟེར་གི་རེད་བ། སྡེ་པ། རྒྱ་གར་ལ་ཡང་ཉན་ཐོས་སྡེ་པ་ཟེར་བ་ནང་བཞིན་གྱི་བོད་ལ་བསྟན་པ་ཕྱི་དར་འགོ་དེ་ནང་ལ་འདུལ་བའི་སླར་གསོ་བྱེད་པའི་སྐབས་སུ་སྡེ་པ་ཟེར་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲའི་དཔེ་ཆ་ཁོ་རང་ནང་ལ་ཡང་དབུས་གཙང་གི་སྡེ་པ་གི་བྱེ་མདོ་ཟེར་དེ་འདྲ་ཡོང་གི་འདུག་བ། མདོ་སྨད་ནས་ཡར་བསྟན་པ་སླར་གསོ་བྱེད་ཡོང་བའི་སྐབས་ནས་དེ་ནས་དབུས་གཙང་ལ་ཡར་སླེབས་ཚར་དུས་སོ་སོ་སོ་གྱེས་སོང་དུས་དེ་ནས་སྡེ་པ་སྡེ་པ་སྡེ་པ་འདྲ་ཞིག་ལབ་བསྡད་ཀྱི་འདུག་ད་ཕྱིས་སུ་དེ་ཉམས་སོང་བ་རེད། དེ་ནས་མཚན་ཉིད་པ་བཀའ་གདམས་པ་ད་དེ་ཚོ་ཚང་མ་གཅིག་ཏུ་འདྲེས་སོང་བ་ཡིན་ཟེར་ཡོང་འདུག་བ། བཀའ་གདམས་པ་འདི་དང་པོ་སྒྲུབ་བརྒྱུད་རེད་དེ། ད་སྒྲུབ་བརྒྱུད་ཀྱི་གདམས་པ་སྐྱེས་བུ་གསུམ་གྱི་ལམ་རིམ་དེ་ཚོ་མཚན་ཉིད་པའི་ནང་ལ་དཔེ་ཤུགས་ཆེན་པོ་དང་ལེན་བྱས་ནས་མཚན་ཉིད་ཀྱི་གྲྭ་ས་དེ་ཚོ་ཡང་རང་བཞིན་གྱིས་ཅིག་བཀའ་གདམས་པའི་གྲྭ་ས་འདྲ་བོ་ཆགས་སོང་བ་དེ་འདྲ་རེད། དེ་ནས་གསང་སྔགས་རྙིང་མ་ཡིན་ན་རྙིང་མ་ད་སོ་སོའི་གནུབས་ཟུང་གི་བརྒྱུད་པ་དེ་ཚོ་ཡོད་བཞིན་པའི་སྐབས་རེད། དེ་ནས་གསང་སྔགས་གསར་མ་འོ་ད་དེ་འདྲ་ཡིན་ན་ཡང་འཆད་ཉན་སྤེལ་གསུམ་པའི་དར་རྒྱས་ཆེན་པོ་འགྲོ་བཞིན་པའི་སྐབས་རེད། དེ་དུས་དེ་ནས་གསང་སྔགས་ཀྱི་དམ་ཚིག་ལ་གནས་བསྡད་པའི་རིགས་ཅན་དུ་གྱུར་པ་ཅིག་ཡིན་ན་དེ་ནས་དད་པ་དག་སྣང་ཟེར་ཡ་དེ་ཡོང་དགོས་ངེས་ཅིག་ཆགས་བསྡད་ཡོད་རེད་བ། ཆོས་པ་ཕན་ཚུན་དེ་ནས་དད་པ་དག་སྣང་འོ་ད་དེ་འདྲས་ཀྱི་ཆོས་པ་ད་དེ་འདྲས་མང་པོ་ཅིག་ཡོད་བསྡད་པའི་གི་སྐབས་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་སྤྱིར་བཏང་བྱས་ན་ང་ཚོ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་རང་གི་ངོས་ནས་ཞུས་ན་ཡང་བདག་ཅག་གི་སྟོན་པ་རང་གིས་གསུངས་བཞག་རེད། ང་དང་ང་འདྲ་བའི་གང་ཟག་གིས་ཚུར་བཟུང་ཐུབ་ཀྱི་རེད་མ་གཏོགས་དེ་ནི་གཞན་གྱི་གང་ཟག་གིས་གང་ཟག་གི་ཚུར་རྩ་བ་ནས་ཟིན་ཐུབ་ཀྱི་མ་རེད། དེ་ཡིན་དུས་གང་བྱུང་མང་བྱུང་གང་ཟག་ལ་ཁ་བཏང་ཡ་དང་སྐུར་བ་བཏབ་ཡ་དང་འོ་དེ་རྩ་བ་ནས་བྱེད་རུང་གི་མ་རེད་ཟེར་ཡ་ཅིག་གསུངས་གནང་ཡོད་རེད་བ། དེ་ནི་ལྷག་པར་དུ་ད་སྔགས་ཀྱི་སྐབས་སུ་ཡིན་ན་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ངོ་བོ་དེ་དག་སྣང་ཡིན་སོང་དུས་དེ་ནི་ཚང་མ་ལ་དག་སྣང་སྦྱང་དགོས་ཡ་ཅིག་མ་གཏོགས་སྐྱོན་གྱི་ཅིག་སྐབས་འདྲ་བོ་ཅིག་མཐོང་མི་འོས་པ་ཅིག་འོ་ད་དེ་འདྲ་ཅིག་ལྟ་བའི་གནད་འགག་ཅིག་ཡོད་རེད་བ། དེ་ཡིན་དུས་ད་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་སྔགས་ཉམས་ལེན་བྱེད་མཁན་དེ་ཚོ་ཡང་རྗེ་བཙུན་རིན་པོ་ཆེ་ལ་དད་པ་དག་སྣང་འོ་དེ་ད་ཡོད་པ་ཅིག་ད་དེ་འདྲ་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་དེ་ནི་དཔེ་ཆ་བཞག་ན་རྒྱ་གར་གྱི་དྷརྨ་བོ་དྷི་འོ་ད་དེ་བལ་ཡུལ་ནས་ཚུར་སྐྱིད་གྲོང་ལ་མཇལ་བར་ཕེབས་ཡོང་རེད་བ། མཇལ་བར་ཕེབས་དེ་ནི་ཕན་ཚུན་ཆོས་འབྲེལ་དང་པོར་གསན་ཡང་དེ་འདྲ་བྱས་ཏེ་གྲུབ་ཐོབ་གཙང་པ་རྒྱ་གར་བ་དིང་རིར་བཞུགས་བསྡད་པའི་སྐབས་སུ་རྗེ་བཙུན་གཉའ་ནང་ནས་ཚུར་བྱོན་ཏེ་ཁོང་དེ་ནས་ཡར་ཕེབས་ནས་མཐོང་ལ་གི་འོ་དེ་ལ་ཞབས་ཟེར་བ་རེད། དེ་ནི་ད་ཁ་ཤས་ཀྱི་ལ་རྩེ་འདྲ་བོ་ཟེར། ལ་རྩེ་རང་མ་རེད། དེ་ལས་མར་ཡོག་གི་སྡིངས་ཆའི་སྒང་ལ་ཁོང་རྣམ་གཉིས་མཇལ། དེའི་གཤམ་དེ་ན་ད་ལྟ་སྒྱེད་པུ་ཕུག་ལ་འོ་དེ་ཚོར་ཕན་ཚུན་ཐུགས་སྣང་གཤིན་པོ་བྱུང་ནས་ཆོས་གསན་རེས་འོ་ད་དེ་འདྲས་གནང་བ་རེད་བ། དེ་དང་ཆ་འདྲ་བ་ད་མདོ་ཕྱོགས་རང་ལ་ཉམས་ལེན་གཙོ་བོ་བྱེད་མཁན་བཀའ་གདམས་པའི་དགེ་བཤེས་སྣེ་ཟུར་པ་ཡེ་ཤེས་འབར་ཟེར་ཡ་དེ་གིས་ཡང་རྗེ་བཙུན་རིན་པོ་ཆེ་ལ་དཔེ་དད་པ་དག་སྣང་འདྲ་བོ་མོས་པ་ཆེན་པོ་ཡོད་བསྡད་པ་དེ་འདྲས་ཅིག་ཡིན་པའི་རྣམ་ཐར་ནང་གསལ་ཡོང་གི། སྣེ་ཟུར་པའི་སྐོར་བཀའ་གདམས་ཆོས་འབྱུང་ཁག་ནང་ལོགས་ལ་རྗེ་བཙུན་དང་འབྲེལ་བ་ཡོད་པའི་སྐོར་གསལ་གི་མི་འདུག་བཀའ་གདམས་པའི་བླ་མ་དེ་འདྲས་ཀྱིས་སྔགས་ཀྱི་ཉམས་ལེན་བྱས་ན་གསང་བ་བྱས་ནས་གནང་བསྡད་ཀྱི་རེད་ཟེར་གི་འདུག་བ། དཔེ་མངོན་གསལ་དོད་པོ་ཞེ་དྲག་བྱེད་ཀྱི་མ་རེད་གསུངས་འདུག་དེ་ནས་རྣལ་འབྱོར་པ་ལ་དད་པ་ཡོད་ཟེར་ཞེ་དྲག་ལབ་ཕོད་ཀྱི་མ་རེད་བ། འོ་དེར་ཡིན་ན་ཡང་དེ་ནི་རྣམ་ཐར་གཞན་དག་ནང་ལ་གསལ་ཡོང་གི་རེད། དཔེ་ཆ་བཞག་ན་ཞི་བྱེད་རས་པ་གིས་མཛད་པའི་གི་རྗེ་བཙུན་གྱི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་འཁོད་དེ་འདུག་བ། དེ་བཀའ་གདམས་པའི་བླ་མ་ཞང་སྣེ་ཟུར་པ་དང་རྗེ་བཙུན་མི་ལ་གཉིས་ནི་ཞལ་དངོས་སུ་མཇལ་བ་དང་མ་བྱུང་རེད། ཡིད་ཀྱི་གྲོགས་པོ་ཡིན་གསུང་བ་རེད། ཕན་ཚུན་དད་པ་དག་སྣང་སྦྱངས་ནས་དེ་ནས་གསུང་ཡིག་རེད། སྐྱིད་དེ་འདྲ་ཡར་མར་བསྐུར་ཡ་ཆེན་པོ་མཛད་ཀྱི་ཡོད་རེད། དེ་སྣེ་ཟུར་པའི་གི་དེ་ནས་ཇ་དེ་བསྐོལ་དགོས་རེད། ཤོང་སི་གསོལ་ཟེར། ཇ་རིགས་མང་པོ་ཡོད་རེད་བ། ཤོང་དཀར་ཟེར་ཡ་འདྲ་བོ། ཤོང་སི་ཟེར་ཡ་འདྲ་བོ། སི་ཕུ་ཟེར་ཡ་འདྲ་བོ། སྐབས་དེ་དུས་དེ་ཡོང་གི་འདུག་བ། དེ་སྐབས་སུ་དེ་ཤོང་སི་ཕུ་དེ་ཡར་རྗེ་བཙུན་བསྐུར་ཡོང་གི་ཡོད་རེད། མ་གཞི་ནས་ད་རྗེ་བཙུན་རིན་པོ་ཆེ་ཇ་དང་ཤ་སྐམ་པོ་ལ་དཔེ་མཉེས་པོ་ཅིག་ཡོད་རེད་ཟེར་འདྲ་ཟེར་ཡ་ལུགས་སྲོལ་དེ་ཡོད་རེད་ཟེར་ཤོད་སྲོལ། དེ་ནས་རྗེ་བཙུན་གྱིས་ཡང་ཅིག་བལ་ཡུལ་ནས་ཚུར་ཐོན་ཡོང་བའི་རྒྱལ་མོ་ཀ་ར། ང་ཚོ་བུར་དཀར་ཟེར་ཡ་ཅིག་རེད་བ། དེང་སང་འོ་དེ་བཞུགས་པ་རེད་འདུག་བ། དེ་ནས་ཨ་རུ་ར་རྣམ་རྒྱལ་དེ་འདྲ་མར་བསྐུར། བླ་མ་སྣེ་ཟུར་པ་དེ་ཡང་ཀ་ར་དང་ཨ་རུ་ར་ལ་མཉེས་པོ་ཡོད་རེད་ཟེར་འདྲ་ཡོད་རེད། ད་དེ་ནས་སྣེ་ཟུར་པའི་གི་སློབ་མ་གཅིག་དཔེ་དད་པ་དང་ཤེས་རབ་ཆེན་པོ། ཁྱད་པར་དུ་གསང་སྔགས་ལ་མོས་པ་ཡོད་པ་ཅིག་ཡོད་དུས། དེ་ནས་བླ་མ་སྣེ་ཟུར་གྱི་ཞལ་ནས། གཙང་ལ་སྟོད་གཉའ་ནང་གི་སྒྲུབ་ཕུག་ལ་དེ་ནས་མི་ལ་རས་པ་ཞེས་པའི་གྲུབ་ཐོབ་ཅིག་ཡོད་པར་འདུག་ད་ཁྱོད་དེ་ན་གདམས་ངག་ཤོག་རེ་སོང་གསུངས་ནས་དེ་འདྲ་གི་གནང་བ་བྱིན་པ་རེད། ད་ན་ང་ཞིག་འགྲོ་དགོས་རེད་པ་ཟེར་གྱི་འདུག་ད་སོང་གསུངས་ནས་དེ་ཕྱག་རྟེན་དང་དེ་ནས་ལམ་རྒྱགས་དེ་ཚོ་བསྐུར། དེ་མཉམ་དུ་དེ་ནས་བླ་མ་སྤྱན་སྔ་བའི་གི་སློབ་མ་ཅིག་བལ་ཡུལ་ལ་དེ་ནས་ཆུ་བྱ་ཉོ་བར་འགྲོ་བའི་ཁོ་མཉམ་དུ་ཡར་ཡོང་བ་རེད། མཉམ་ཡོང་བའི་སྐབས་སུ་རྗེ་བཙུན་རིན་པོ་ཆེ་གཉའ་ནང་གྲུབ་པ་ཕུག་ལ་བཞུགས་བསྡད་རེད་པ། ཕ་བོང་གྲུབ་ཕུག་ཟེར་ཡོང་གི་འདུག་སྐབས་དེ་དུས་ད་དངོས་གནས་ཕ་བོང་གྲུབ་པ་འདྲ་པོ་ཅིག་ཕུག་པ་རེད་པ། མིང་དེ་ཡག་པོ་ཞེ་པོ་ཅིག་བྲིས་གནང་འདུག་འོ་དེ་རྗེ་བཙུན་བཞུགས་དུས་མཇལ་དུས་དེ་ནས་རྗེ་བཙུན་གྱིས་འོ་ད་ཇོ་བོ་གཉིས་པོ་དེ་ནས་ག་ན་བྱོན་འགྲོ་བ་ཡིན་གསུངས་དུས། སྣེ་ཟུར་བའི་སློབ་མ་དེ་ང་སྣེ་ཟུར་བའི་གི་གདམས་ངག་ཞུ་ལ་བཏང་བྱུང་ཟེར་ཞུ་དུས་རྗེ་བཙུན་གྱིས་འོ་ད་ཁྱོད་གཏམ་དྲང་པོ་འདྲ་ཞིག་ལབ། དེ་ནས་སྤྱན་སྔ་བའི་གི་སློབ་མ་དེས་ཀྱང་ང་ཡང་བླ་མ་སྤྱན་སྔ་བའི་གདམས་ངག་ཞུ་ལ་བཏང་བྱུང་ཟེར་ཁོས་ཞུས་འདུག་པ། འདྲ་ཆགས་པོ་འདྲ་ཞུ་དུས་དེ་ནས་རྗེ་བཙུན་གྱིས་ད་ཇོ་བོ་རྫུན་མ་བཤད། བལ་པོར་ཆོས་རྒྱལ་འཚོལ་དུ་འགྲོ་བ་ལ་ལམ་ལ་བར་ཆད་ཀྱང་ཡོང་ས་མ་རེད། ཚུར་བདེ་མོ་སླེབས་ས་རེད། འོ་དེ་འདྲས་གསུངས་གནང་འདུག་རྫུན་དེ་ལམ་སང་དེ་ནས་ཐིག་འདུག་སོང་རེད་པ། ད་རྫུན་ཟེར་ཡ་དེ་འཇིག་རྟེན་པའི་སྤང་བྱ་གལ་ཆེ་ཤོས་གཅིག་ད་ཆོས་པ་དེ་རེད་པ། ད་ཡིན་ན་ང་ཚོ་དེ་འཇིག་རྟེན་པ་གིས་རྫུན་དེ་ཁྱོན་ནས་སྤང་གི་མ་རེད་པ། ཆོས་ཞེ་པོ་ཅིག་བྱེད་ཡོད་ཟེར་ལབ་ཀྱི་རེད། དེ་ནས་ངག་གི་ཉེས་པ་སྤང་གི་ཡོད་ཟེར་བ་རེད། དེ་རྫུན་དེ་ཁྱོན་ནས་བཤད་བཤད་པ་བསྡད་དེ། ཆོས་པ་ཡིན་ན་རྫུན་དེ་ཁྱོན་ནས་མ་འཛེམ་པ་བྱེད། དེའི་སྟེང་གི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་པ། ཆོས་པ་ནི་ཞེ་པོ་ཅིག་ཡིན་ཟེར་གྱི་འདུག་པ། རྫུན་ཅིག་བཤད་བཞག་དུས་ནི་ཁྱོན་ནས་ཧ་ལས་དགོས་དེ་འདྲ་རྫུན་བཤད་ཡག་བཤད་མ་བཤད། ད་དེ་ཚོ་ང་ཚོ་གནད་འགག་འདྲ་པོ་ཅིག་མ་ཤེས་པའི་སྐྱོན་རེད་འདུག་པ། ཁོ་མི་མཁས་པ་དེ་སྤང་མ་ཐུབ་པ། ད་དེ་ནས་ཞོར་ནས་འཕྲོས་སོང་རེད། ད་དེ་རྫུན་ཤོད་དུས་རྫུན་ཐིག་འདྲ་པོ་ལུག་རྒྱུ་ནི་ངམ་ཅི་རེད་འདུག་འོ་དེ་རེད། ད་དེ་སྐབས་སུ་རྗེ་བཙུན་གྱིས་ཁྱོད་ཚོ་དབུས་རིག་པ་འབྱུང་བའི་དེ་ནང་ལ་ད་གྲུབ་ཐོབ་འདྲ་དེ་འདྲ་ཡོད་རེད་པས། ཁྱད་པར་འཕགས་པ་ཅི་འདྲ་ཡོད་རེད་ཟེར་གསུངས་རེད་ཟེར་འདུག་ད་དེ་ནས་མང་ཆེ་རོབ་ཏུ་ཞུས་ན་དེ་ནི་སྣེ་ཟུར་བ་དེ་ཅི་ག་མ་སོང་དེ་དེ་རེད་ཟེར། གྲྭ་པ་དེ་ད་སྤྱན་སྔ་བ་གི་དེ་ཁོ་མེ་མགོ་དྲག་པོ་ཡོད་རེད་ཟེར་ན་ངར་མ་འདྲ་ཅིག་དང་ཁ་ཕོ་རུ་འདྲ་ཅིག་ཡོང་མཁན་དེ། དེ་ནས་ཁོང་གིས་འོ་བླ་མ་སྤྱན་སྔ་བའི་ཡི་དམ་ཞལ་གསལ་རེད་ཟེར་ཏེ་ཞུས་དུས་རྗེ་བཙུན་གྱིས་དེ་འདྲ་ལ་གྲུབ་ཐོབ་ཟེར་གྱི་ཡོད་རེད་པས། ད་འོ་ན་གྲུབ་ཐོབ་ཅིག་ཡོད་ས་མ་རེད། འོ་དེ་འདྲས་གསུངས་རེད། དེ་ནས་སེམས་དབེན་རས་པ་གིས་དེ་ནས་རྗེ་བཙུན་ལ་རྗེ་བཙུན་གྱིས་དེ་འདྲ་ཡི་དམ་དེ་འདྲ་ཞུས་རེད། རྗེ་བཙུན་གྱིས་ད་སེམས་ཀྱི་ངོ་བོ་མཐོང་ནས་དེ་ནས་མ་རིག་མུན་པ་སངས་སོང་ན་དེ་ནས་ཞལ་མཁའ་འགྲོ་མས་ཀྱང་བསྟན་ཡོང་གི་ཡོད་རེད། ད་ཆོས་ཉིད་ཀྱི་བློ་ལ་དེ་འདྲས་ཀྱི་ལྷ་ཟེར་འདྲ་བོ་དེ་འདྲས་ཀྱི་རྣམ་གཞག་འདྲ་བོ་ཡོད་མ་རེད། ད་དེ་འདྲ་ཞིག་ཞལ་ཟེར་དགོས་ལ་གྲུབ་ཐོབ་ཡིན་བསམ་བསམ་རྩ་བ་ནས་བཞག་ཡ་ཡོད་མ་རེད་ཟེར་གསུངས་རེད། ཁོ་གཟིགས་སྣང་དེ་ཁོ་ཐུན་མོང་གི་ཅིག་རེད་རོ། འོ་དེ་འདྲས་རེད་གསུངས་རེད། ད་ང་ཚོ་སྤྱིར་བཏང་མི་བྱས་ན་ཅིག་རིགས་སོ་སོ་ནས་ཧ་འདྲ་ཞིག་ལས་དེ་ནས་ཁོང་གིས་གཅིག་གཅིག་གཟིགས་མྱོང་བ་རེད། གཉིས་གཉིས་གཟིགས་མྱོང་ཡོད་ཟེར་ལབ་ནས་སློབ་མ་གི་འུར་སྒྲོག་ཆེན་པོ་ཞིག་གི་རོ། བཀའ་བརྒྱུད་རིན་པོ་ཆེ་གི་འདིའི་གཟིགས་སྣང་ཟེར་ལུང་བསྟན་ཟེར་ཡ་དེ་ཁྱོན་ནས་བ་སྤུའི་རྩེ་མོ་ཙམ་ཅིག་གི་རིན་ཐང་བརྩི་གི་མ་རེད་གསུངས་འདུག་འོ་དེ་རེད། བཀའ་བརྒྱུད་གོང་མ་དེ་ཚོ་རེད། ད་དེ་ད་ཕྱི་མ་དེ་ཚོ་ཡང་དུས་ཕྱིས་སུ་དཔེ་དེ་ལ་ཞེ་པོ་ཅིག་གཟིགས་ནས་དེ་ནས་བཀའ་བརྒྱུད་ཀྱི་ཆོས་དེ་ཨ་གསར་ཡོད་སོང་རེད་པ། ཡང་རྗེ་བཙུན་གྱིས་འོ་ད་དེ་མིན་པ་གཞན་དག་ཡོད་རེད་པས་གསུངས་དུས་དེ་སྤྱན་སྔ་བའི་སློབ་མ་དེ་འོ་ཡི་དམ་ལྷ་དང་ནཱ་རོ་པ་ཏ་ལ་ཆོས་གསན་པ་རེད། དེ་ཁོང་གིས་དེ་ནས་གྲུབ་ཐོབ་རེད་པ་ཟེར་ཡག་ཞུ་དུས་རྗེ་བཙུན་གྱིས་ད་དམིགས་པ་མེད་པ་ཡིད་ལ་མི་བྱེད་པ་དེ་ནི་དྲེགས་པ་རྡུལ་ཙམ་ཅིག་མེད་པ་སྒོ་ནས་ཀྱང་རང་བྱུང་གི་ཆོས་དེ་མཁའ་འགྲོ་མས་ཀྱང་སྟོན་ཡོང་གི་རེད་ཟེར། དེ་ཡང་གྲུབ་ཐོབ་ཡིན་སྙམ་པ་ཡོད་མ་རེད་གསུངས། དེ་ནས་ཉམས་ལེན་དེ་ཚོ་གནད་ལ་ཡག་ཅིག་ཕོག་འདུག་དེ་ནས་མཁའ་འགྲོ་མས་ལུང་བསྟན་བྱེད་ཡ་ཞལ་གཟིགས་ཡ་དེ་ནས་བཀའ་སློབ་གནང་ཡ་རོགས་རམ་འདྲ་པོ་དེ་འདྲ་མཛད་ཡོང་ཡ་གི་ཆོས་ཉིད་འདྲ་ཅིག་རེད་འདུག་པ། གསང་སྔགས་ཉམས་ལེན་གྱི་མཁའ་འགྲོ་འཕྲིན་ལས་ཀྱི་བདག་པོ་ཟེར་ཡ་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ལ་སྣང་བ་འདྲ་ཅིག་གཏོང་ཡ་གི་ཡོད་མ་རེད་གསུངས་རེད། རྗེ་བཙུན་གྱིས་ད་བླ་མའི་བཀའ་ལ་ཉན་དུ་ཡོད་མ་རེད་དེ་འདྲ་གསུངས་འདུག་ད་སྤྱན་སྔ་བའི་སློབ་མ་དེ་མཆོག་ཐུན་མོང་གི་དངོས་གྲུབ་གང་འདོད་འདོད་དེ་འདྲ་བླང་ཡ་ཡོད་རེད་ད་ཟེར། ཁོང་ཚོ་བླ་མ་དེ་འོ་དེ་འདྲས་ཞུས་ནོ། དེ་ནས་རྗེ་བཙུན་གྱིས་ད་མི་ཚེ་མཆོག་དང་ཐུན་མོང་གི་ལ་སོགས་པ་དེ་དགོས་པ་ཐམས་ཅད་འགྲུབ་ཚེ་མཁའ་འགྲོ་མས་གསུང་གི་ཡོད་རེད། མཁའ་འགྲོ་མས་དེ་འདྲས་འགྲུབ་ཡོང་དགོས་ངེས་དེ་བྱེད་ཡོང་དགོས་གསུང་གི་ཡོད་རེད། དེ་ཡིན་ན་དེ་སོ་སོའི་གྲུབ་ཐོབ་ཡིན་བསམ་པ་དེ་འདྲས་རློམ་སེམས་བྱེད་ཀྱི་ཡོད་མ་རེད། ངས་དེ་གྲུབ་ཐོབ་བརྩི་གི་མེད་གསུངས་ནོ། དེ་ནས་ཁོས་ད་དེ་ཉན་པོ་སློབ་དཔོན་ཟེར་ཡ་དེ་རེད། དེ་ལྷ་ཐང་ལྷ་གིས་ཨ་ནི་ཁ་ལག་བཏང་གི་ཡོད་རེད། ཁ་ལག་དེ་ཚོ་ཡ་ཕུལ་གི་ཡོད་རེད། ད་དེ་གྲུབ་ཐོབ་རེད་པ་ཟེར་ཏེ་ཞུས་འདུག་བ། དེ་ནས་རྗེ་བཙུན་གྱིས་ད་འདྲིས་ཟ་མ་སྟེར་བ་ལ་དེ་གྲུབ་ཐོབ་བརྩི་ཡ་ཡོད་རེད་པས། ད་ཡང་ན་དབུས་གཙང་འོ་དེ་གསུངས་འདུག་སེམས་དབེན་རས་པ་གིས་བླ་མ་ལ་དེ་འདྲས་ཡོད་རེད་པས་ཟེར་ཞུས་འདུག་རྗེ་བཙུན་མཁྱེན་རེད་ལ། དེ་རྗེ་བཙུན་གྱིས་ད་མི་ཟད་པའི་ནམ་མཁའ་མཛོད་ལ་མངའ་བརྙེས་པ་ལྟ་བུའི་ཏིང་ངེ་འཛིན་དེ་གི་སེམས་དེ་ལ་དེ་འདྲས་ཅིག་ལ་གནས་སོང་དུས་དེ་ནས་བཀྲེས་སྐོམ་ཟས་ཀྱི་འདུན་པ་ཐམས་ཅད་བྲལ་འགྲོ་གི་རེད། དེ་བྲལ་འགྲོ་བའི་མཁའ་འགྲོ་མས་བྱིན་རླབས་བྱས་ནས་དེ་འདྲས་ཡོང་གི་ཡོད། ང་ལ་དེ་འདྲས་ཡོང་གི་ཡོད། ངས་དེ་གྲུབ་ཐོབ་ཀྱི་དེ་ཡོང་ཐེངས་ཡིན། ང་གྲུབ་པ་ཐོབ་དུས་བསམ་པའི་གི་དེ་མེད་གསུངས་འདུག་ད་དེ་འདྲ་གི་མ་ང་ཚོ་རྣམ་གཞག་འདྲ་བོ་དེ་ཚོ་ཅིག་ཤེས་ན་ག་འདྲས་ཅིག་ལ་གྲུབ་ཐོབ་ཟེར་གི་རེད། མ་གཞི་གྲུབ་པ་ཐོབ་ཟེར་དུས། ལྷ་འདྲེ་གྲུབ་ནས་ལྷ་འདྲེ་གི་ནུས་པ་རྙེད་བསྡད་པ་དེ་དེ་གྲུབ་ཐོབ་ཆུང་ཆུང་ཅིག་ནང་ལ་བཞག་གི་ཡོད་རེད་བ། ཁོ་རང་གྲུབ་འབྲས་འདྲ་ཞིག་ཐོབ་བསྡད་རེད་བ། འདི་ནི་འདི་སྐབས་སུ་ཡིན་ནའང་གསང་སྔགས་རྡོ་རྗེ་ཐེག་པ་དེ་འདྲ་རེད་བ། ལྷག་པར་དུ་ཕྱག་རྒྱ་ཆེན་པོ་གི་གནས་ལུགས་དང་འདྲ་རེད་སོང་དུས་འདི་གྲུབ་ཐོབ་ཟེར་དུས་ཡིན་ཚད་ཀྱི་གྲུབ་ཐོབ་འདྲ་བོ་ཡོང་ཐུབ་ཡ་མེད་པ་ཅིག་རེད། འཛིན་པ་ཡོངས་སུ་བྲལ། ཆགས་སྡང་ཡོངས་སུ་བྲལ། འོ་ད་དེ་འདྲ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། ཉོན་མོངས་མེད་པ་གསུང་བ་དེ་ནང་བཞིན་ཅིག་ཆགས་དགོས་ཀྱི་ཡོད་རེད་བ། གྲུབ་ཐོབ་ཡིན་ཟེར་དེ་ནི་ཉོན་མོངས་ཆེ་རུ་འདུལ་བ་ཆེ་རུ་སོང་། དེ་ནི་བདག་འཛིན་ཆེ་རུ་སོང་། དེ་ནི་ཆགས་སྡང་ཆེ་རུ་སོང་། རྙོག་དྲ་ཚ་རུ་སོང་། དེ་ནི་བྱས་སོང་ན་དེ་གྲུབ་ཐོབ་མིན་པ་རེད། ང་ཚོ་ཕྱིས་སུ་དེ་འདྲ་གྲུབ་ཐོབ་རེད་ཟེར་ལབ་བསྡད་ཀྱི་རེད་བ། ད་སྨྱོ་འཚུབ་འཚུབ་འདྲ་བོ་བྱས་ཏེ་དེ་གྲུབ་ཐོབ་རེད་ཟེར་ལབ། ད་དེ་འདྲ་མང་པོ་ཞིག་ཡོད། ད་དེ་ཚོ་ང་ཚོ་གནད་འགག་འདྲ་ཞིག་མ་ཤེས་དེ་འདྲ་ཅིག་ལ་བརྩི་དགོས་རེད་བསམ་ནས། ད་ཚོ་ང་ཚོ་དཔེ་ཆ་འདྲ་བོ་ཡག་པོ་མ་སྦྱངས། རྣམ་གཞག་དེ་ཚོ་ཡག་པོ་མ་སྦྱངས། དེ་བྱས་སོང་དུས་དེ་ནི་བསམ་ཚུལ་རིང་ལུགས་རྐྱང་རྐྱང་། འོ་ད་དེ་འདྲའི་ ཆགས་འགྲོ་གི་ཡོད་ས་རེད་བ། ད་དེ་ནས་རྗེ་བཙུན་རིན་པོ་ཆེ་ལ་ད་ཕྱོགས་གཞན་ནས་འདུལ་བ་འཛིན་པ་རེད། མཚན་ཉིད་པ་དེ་འདྲ་གི་ཡང་སྐབས་དེ་དུས་རྣལ་འབྱོར་པ་ལ་དེ་ཙམ་གྱི་མོས་པ་ཡང་མེད་བསྡད་པའི་སྐབས་ཅིག་ཆགས་བསྡད་ཡོད་རེད་དེ། རྣལ་འབྱོར་པ་ལ་ཅིག་དག་སྣང་འདྲ་བོ་ཞེ་དྲག་སྦྱང་མི་ཐུབ་མཁན། ད་དེ་ཁོ་འདུལ་བ་འཛིན་པ་རེད། མཚན་ཉིད་པ་རེད། ད་དེ་ཚོ་ཡིན་ན་སོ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 ་ཡིན་བསམ་པ་ཅིག་ཡོད་རེད་བ། དེ་ཡིན་བསམ་པ་ཡོང་ཡ་རྒྱུ་མཚན་དེ་ད་ཁོ་ཅིག་ནང་པའི་གི་བསྟན་པའི་གི་རྨང་གཞི་དེ་ཐོག་མ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་རང་ཡང་ཆོས་ནི་ཁྱད་མེད་པར་རབ་ཏུ་བྱུང་། རབ་ཏུ་བྱུང་བའི་རྟེན་དེ་གི་ཐོག་ནས་སངས་རྒྱས། སངས་རྒྱས་ནས་རྟེན་དེ་རང་གི་ཐོག་ནས་ཆོས་སྤེལ་སོང་དུས་ད་དེ་བསྟན་པའི་གཞི་མ་དེ་སོ་ཐར་ཡིན་སོང་དུས་དེ་གི་བཀའ་སློབ་འདྲ་བོ་ཡོད་སོང་དུས་དེ་ཡིན་བསམ་པ་ཅིག་ཡོང་གི་རེད་བ། དེ་ཡིན་སོང་དུས་དེ་གི་ཐོག་ནས་དེ་ནི་རྣལ་འབྱོར་པ་དང་ཡང་དེ་ཚོ་ལ་དེ་སྣང་ཆུང་འདྲ་བོ་ཡོང་བསྡད་ཀྱི་ཡོད་ས་རེད་བ། དེ་དུས་རྗེ་སྒམ་པོ་པ་རྗེ་བཙུན་རིན་པོ་ཆེ་དྲུང་དུ་བཞུགས་སོང་དུས་དེ་ནི་བཀའ་ཐམ་པའི་གི་བླ་མ་དེ་ཚོ་ཡང་དེ་ཙམ་གྱི་དགའ་བོ་ཞིག་ཡོད་མ་རེད། ད་ཁོང་ཡིན་གཅིག་མིན་གཉིས་ང་གཅིག་འགྲོ་གི་ཡོད་སོང་ཞུས་སོང་དུས་ཁོང་ལས་ཀྱི་སྨོན་ལམ་ཤུགས་ཆེན་པོ་ཅིག་རེད་འདུག་གསུངས་འདུག་འོ་དེ་ནས་འོ་ད་ཁྱོད་དེ་ན་གིན་ཅིག་འགྲོ་ན་ཡང་དེ་ནི་རྣལ་འབྱོར་པའི་དེ་ཆ་ལུགས་དུ་བྱེད་མ་ཡོང་། ང་ཚོ་གི་ཆ་ལུགས་དུ་བྱེད་མ་ཤོག་ཨ་གསུངས་འདུག་དེ་འདྲས་ཀྱི་ཅིག་ཕན་ཚུན་གྱི་ལྟ་བ་འདྲ་ཅིག་ཡོད་ས་རེད་བ། འོ་དེ་འདྲས་རེད། དེ་དུས་རྗེ་བཙུན་གྱི་སློབ་མའི་ནང་ལོགས་ལ་རབ་བྱུང་ང་ཁ་ཤས་མ་གཏོགས་ཅིག་ཡོད་མ་རེད། ད་དེ་ནས་རྣམ་ཐར་ཁ་ཤས་ནང་ལ་སྐུ་ཚེ་མཇུག་ལ་བཀའ་གདམས་པ་གསུམ་ཡོད་གསུངས་རེད། ད་བཀའ་གདམས་པ་གསུམ་དེ་ཡག་པོ་ཅིག་ངོས་བཟུང་ཐུབ་མ་སོང་། ད་གཅིག་ནས་ད་ཞོག་རྗེ་སྒམ་པོ་པ་ཡིན་པ་རེད་བ། རྒྱལ་བུ་པ་ཡིན་ནམ། དེ་ནས་ལེགས་པར་ཤར་བ་ཡིན་ནམ། ད་དེ་གསུམ་ཡོད་ཟེར་ཅིག་ཡོང་གི་འདུག་ངས་དེ་ཁ་གསལ་མི་འདུག་ད་གསང་སྔགས་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པའི་ཁྲོད་ལ་ཡིན་ན་དེ་ལ་ཕན་ཚུན་དག་སྣང་སྦྱོང་བསྡད་མཁན་ཡང་ཡོང་གི་རེད། ཆོ་འཕྲུལ་ཡོད་པ་ཅིག་ཡོད་སྲིད་པ་རེད། ཡང་གསང་སྔགས་ཉམས་ལེན་བྱེད་མཁན་ཡིན་ཟེར་ཡང་ཕྲག་དོག་བྱེད་བསྡད་མཁན་དེ་འདྲ་ཡོད་རེད་བ། ད་ཉམས་ལེན་གནད་ལ་མ་ཕོག་འགྲོ་དེ་ད་ངའི་ཟ་ཁ་ཕོར་ཁ་དེ་བཀག་འགྲོ་གི་རེད་བསམ་ནས་དེ་རེད་འདུག་བ། ད་མི་ཟེར་ཡ་དེ་དངོས་གནས་ཁ་ནས་ཁ་ཡོད་མ་རེད། མི་འཚོ་བ་ཟེར་ཡ་དེ་ང་ཟེར་ཡ་དེ་བདག་འཛིན་བྱས་སོང་དེ་ནི་ཆོས་པ་ཡིན་ན་ཡང་དེ་ང་གི་ཁ་ཟ་ཁ་བཀག་འགྲོ་ས་རེད། ང་ལ་དད་པ་བྱེད་མཁན་ཉུང་རུ་འགྲོ་ས་རེད། ངའི་སློབ་མ་དེ་ཤོར་འགྲོ་ས་རེད་བསམ་ནས་དེ་ནི་མང་པོ་ཅིག་ཡང་ཡོང་བསྡད་ཀྱི་འདུག་བ། ཡིན་རྒྱུ་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་ཟེར་ལབ། དངོས་གནས་བྱས་ན་གསང་སྔགས་ཀྱི་ངོ་བོ་དག་སྣང་རེད། དག་སྣང་དེ་སྦྱངས་སོང་ན་ཡོད་ཚད་སྣང་བ་དག་པ་ཆགས་སོང་། སྐྱོན་གྱི་སྐབས་འདྲ་བོ་ཅིག་སྲིད་ཀྱི་མ་རེད་བ། ཚང་མ་ལ་དག་སྣང་ཡོང་དགོས་རེད་བ། དེ་རེད། དེ་དུས་རྗེ་བཙུན་རིན་པོ་ཆེ་ལ་ཡང་དག་སྣང་སྦྱང་མཁན་དེ་འདྲ་ཡོད་བསྡད་པ་དེ་ག་ནས་ཡོང་གི་འདུག་ཟེར་ན། གཡུང་སྟོན་ཞི་བྱེད་རོལ་པས་མཛད་པའི་རྣམ་ཐར་ནང་ལ་ཡོང་གི་འདུག་རྣམ་ཐར་གཞན་དག་ནང་གསལ་གྱི་མི་འདུག་འདི་ནང་ལོགས་ལ་གསུང་མཁན་མང་པོ་ཅིག་མཚན་གསུངས་བཞག་འདུག་རྣམ་ཐར་ཁ་གསལ་དེ་རྙེད་ཡ་ཁག་པོ་རེད་འདུག་དེ་ཆོས་ཕར་བསྒྱུར་ཚུར་བསྒྱུར་མཛད་པའི་སྤྲུལ་སྐུ་ཡང་ཟེར་འདུག་ད་དེ་ཚོ་སྤྲུལ་སྐུ་གི་ཐ་སྙད་བཞག་འདུག་འོང་དེ་གསང་སྔགས་ཀྱི་ཐ་སྙད་དང་འདྲ་བ་རེད་དེ། སྤྲུལ་སྐུ་དེ་ང་ཚོ་འདུལ་བའི་ལུགས་ཀྱི་སྤྲུལ་སྐུ་ཟེར་གོ་རེད། ཐུན་མོང་གི་སྤྲུལ་སྐུ་དེ་མ་རེད། ཐུན་མོང་གི་སྤྲུལ་སྐུ་དེ་རབ་བྱུང་ལྔ་ལ་ངོས་ཟིན་འགྲོ་གི་རེད་བ། སྟོན་པ་ཤཱཀྱ་ཐུབ་པ་དང་འདྲ་བ་ཞིག་འདི་སྐབས་སུ་གསང་སྔགས་དང་འབྲེལ་བའི་གི་དེ་ནས་ངོས་འཛིན་ཞུ་བ་ཡིན་ས་རེད། འོ་དེ་རེད་འདུག་དེ་ནས་ཁོང་གི་དེ་ན་ལ་སྟོད་ཕ་ཕྲུག་གི་ཞ་ཆུང་བསོད་ནམས་རྒྱན་ཟེར་དེ་ཡོང་གི་འདུག་ལ་སྟོད་ཞེས་ཕ་ཕྲུག་དེང་སང་ཞྭ་མོ་གླང་མའི་རྒྱུད་ཀྱི་ལུང་པ་དེ་རེད་བ། དེང་སང་ཕ་རུག་ཟེར་གི་འདུག་འོ་དེ་ནས་ཡུམ་གྱི་དགེ་བཤེས་དེ་མེ་མཐོང་དར་མ་མགོན་པོ་ཟེར། ད་དེ་ཡང་རྗེ་བཙུན་ཆོས་ཕར་བསྒྱུར་ཚུར་བསྒྱུར་བྱས་རེད། དེ་ནས་ཕ་ཕྲུག་གི་མངའ་བདག་རྗེ་ཁྲི་པ་ཟེར་དེ་ད་དེ་ལུང་པའི་གི་དཔོན་པོ་འདྲ་ཞིག་ཡིན་ས་རེད། དགེ་བཤེས་འབྲང་ལ་པ་ཤཱཀྱ་འབུམ་ཟེར། ད་དེ་རྣམ་ཐར་གཞན་དག་ནས་རྩ་བ་ནས་གསལ་གི་ཡོད་མ་རེད་བ། ཡང་སྔགས་པ་སྟོན་པ་དར་མ་འབུམ་ཟེར་ནས་ཡང་རྗེ་བཙུན་ཆོས་ཕར་བསྒྱུར་ཚུར་བསྒྱུར་འབྲེལ་བ་ཡོད་རེད། གོ་ལུང་གསེར་ཁང་གི་པ་དེ་ནས་སངས་རྒྱས་སོང་ཟེར། ད་གོ་ལུང་ཟེར་དུས་དེ་ད་གྲུབ་མཐའ་ཨོ་རྒྱན་པ་གི་རྣམ་ཐར་ཡོང་གི་འདུག་ག་བི་ཏྲ་དང་ཐག་ཉེ་ས་གོ་ཁ་ལུང་ཟེར་ཞོ། ད་འདི་དང་འབྲེལ་བ་ཡོད་ས་རེད། དེ་ནས་ཕུང་ཁེགས་པ་དགེ་བཤེས་ཕན་བཟང་ཟེར། ད་ཕུང་ཁེགས་པ་ཟེར་ས་ཆ་རེད་འདུག་དེ་ནས་གཡའ་མ་སྒར་གྱི་ཞོ་སྟོན་ཚུལ་ཁྲིམས་བྱང་ཆུབ། དེ་ནས་ཕ་རུག་གི་ཞྭ་མོ་ཞོ་མཚམས་ཡུལ་སྐྱིད། ཕ་རུག་གི་ལུང་པ་ནས་ཡིན་པ། དེ་ནས་འབྲེག་གི་ཞྭ་མོ་འབྲོང་ནས། ད་འབྲེག་དེ་དེ་ཇོ་རུ་འབྲེག་མཚམས་ཀྱི་འབྲེག་དེ་མེད་འགྲོ། འོ་ད་དེ་འདྲས་ཅིག་ཡོང་གི་འདུག་ཡོངས་ཕྱུག་མའི་ལེགས་སྐྱེས་ཟེར་གྱི་འདུག་ཡོངས་ཕྱུག་ཟེར་ན་ས་ཆ་ཅིག་རེད། དེ་ནས་ཡོངས་ཕྱུག་མ་ཁུ་བྱུག་ཡོངས་ཕྱུག་མ་འོར་མོ་ཟེར། ད་དེ་རྗེ་བཙུན་གྱི་སློབ་མའི་ནང་ལ་ཉ་མ་ཁུ་བྱུག་ཟེར་ཡ་འདྲ་བ་དང་ཞྭ་མོ་འོར་མོ་ཟེར་ཡོད་རེད་བ། ད་དེ་ཚོ་གཅིག་པ་ཡིན་ན་མིན་ན། ཕྲུག་དེ་ཡོད་ན་མེད་ན་དེ་ཕར་དུར་ས་འདྲ་ཞིག་མི་འདུག་ཨ་ནི་སྒོ་མ་རྒྱ་མཚོ་འདྲ། ཨོ་དེ་ཡང་ཕན་ཚུན་ཆོ་འཕྲུལ་ཡོད་རེད་ཟེར་གི་འདུག་དེ་ནི་མ་གཅིག་ཞྭ་མ་ལྷ་རྗེ། མ་གཅིག་ཞྭ་མ་ལྷ་རྗེ་འདི་དང་ན་ཅིག་བོད་ཀྱི་རྣལ་འབྱོར་མའི་ནང་ལ་སྐད་གྲགས་ཆེ་ཤོས་ཅིག་ཆགས་སོང་རེད་བ། ཨོ་ཁོང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་སོང་རེད། དེ་རྨ་ལོ་ཙཱ་བའི་གི་དེ་དེ་རེད་འདུག་ཕྱག་རྒྱ་མ་ཟེར་བ་རེད། རིག་མ། ཨོ་རྨ་ལོ་ཙཱ་བ་འདས་ནས་དེ་ནི་ཁོང་སྙུང་གཞི་མང་པོ་ཞིག་ཕོག་ནས་དེ་ནི་ཡང་དམ་པ་སངས་རྒྱས་སྐུ་མདུན་དུ་ཕྱིན། གེགས་སེལ་བོགས་འདོན་བྱས། ཨོ་དེ་ནས་བྱས་ནས་ཡང་སྙུང་གཞི་དེ་ཚོ་དྲག་ནས་དེ་རྗེས་སུ་བས་སྐད་གྲགས་ཆེན་པོ་ཅིག་དང་གསང་སྔགས་རིག་མ་གི་ཐོག་ནས་བྱས་ན་ཡང་ཁོང་སྐད་གྲགས་ཆེན་པོ་ཅིག་ཡིན་ཟེར་དེ་འདྲའི་ད་ལྟ་དེབ་ཐེར་སྔོན་པོ་དེ་ཚོ་ནང་ལ་བཀོད་བཞག་འདུག་སྐུ་ཚེ་ནང་པའི་རིང་པོ་ཞེ་པོ་ཅིག་བཞུགས་བསྡད་པ་དེ་འདྲའི་བཤད་ཡ་འདུག་ཨོ་དེ་རེད་བཞག་དེ་ནི་ཤ་མོ་རྒྱ་ཆམ་རེད་མ་ཟེར་འདུག་ད་དེ་རེད་པ། དེ་རེད་མ་ཟེར་ཡ་འདྲ་བོ་དེ་དེ་འདྲ་བོ་འདུག་བ། དེ་ཡང་རས་ཁུག་བསྣམས་མཁན་གྱི་དེ་འདྲ་ཅིག་ཡིན། ཟེར་དུས་དེ་ནས་ཕ་ཡུལ་འདྲ་བོ་ཞིག་རྒྱ་ཆམ་ཟེར་ན་རུས་པ་འདྲ་ཡིན་མི་འགྲོ། དེ་ནས་སྒང་མོ་རས་པ་ཟེར་ཅིག་ཡོང་གི་འདུག་དེ་ནས་སོ་མ་ལེགས་སྐྱིད། ད་དེ་ཚོ་ཕན་ཚུན་ཆོས་འབྲེལ་ཡོད་པ། ལྷ་ལྕམ་འོད་ལྡན་རས་མ་ཟེར་ཅིག་ཡོང་གི་འདུག་དེ་ཡང་རས་མ་རས་ཁུག་བསྣམས་མཁན་གྱི་དེ་འདྲ་རྣལ་འབྱོར་མ། མཛངས་མོ་སྐྱིད་ཕྲན་རས་མ། ཨོ་དེ་འདྲ་ཡོང་གི་འདུག་དེ་སློབ་མའི་ཁུངས་མ་རེད། ད་ཕན་ཚུན་ཆོས་འབྲེལ་བ་གསན་རེད་ཟེར་ཅིག་ཡོང་གི་འདུག་རྒན་མོ་བཙུན་འཆམ་རས་མ་ཟེར་ཅིག་འདུག་ཇོ་མོ་གཡང་ཆུང་རས་མ་ཟེར། ད་དེ་ཕག་གྲུ་གི་བླ་མའི་ནང་ལ་གཡང་ཆུང་ཟེར་ཅིག་དེ་ཡིན་ན་མིན་ན་མི་ཤེས། ལ་སྟོད་པ་ཅིག་ཡོང་གི་ཡོད་རེད། ད་སྤྲུལ་པའི་སྐུ་དེ་རྣམས་དག་སྣང་གི་མཆེད་གྲོགས་ཡིན་ལ་ཟེར་གི་འདུག་དེ་ཕར་ཆོས་འབྲེལ་ཅིག་ཞུས་ནས་ཡང་མཆེད་གྲོགས་འདྲ་བོ་ཅིག་ལ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཞག་ད་འདི་ཚོ་ནམ་རྒྱུན་གྱི་ད་རྣམ་ཐར་ནང་ལ་གསལ་ཡོད་མ་རེད། ད་ང་ཚོ་དེ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་ཆ་ཤས་འདྲ་བོ་སོགས་ཆགས་སོང་རེད་བ། འོ་ད་དེ་ཚོ་ཡིན་དུས་ཡང་དེ་དོ་སྣང་བྱེད་དགོས་པ། ད་འདི་ཚོ་ས་མིང་མང་པོ་ཞིག་འདུག་བ། ད་འདི་ཚོར་བལྟས་ནས་དེ་ནས་ད་ས་མིང་དེ་ཚོ་ར་འཕྲོད་ན་ཁོང་རྣམ་པ་ཕ་ཡུལ་དེ་ནས་ཡིན་པ་ཅིག་ད་རྗེ་བཙུན་རིན་པོ་ཆེ་བཞུགས་བསྡད་པའི་སྐུ་ཚེ་སྨད་དུ་བར་འདི་ཚོ་ཡིན་ན་ཡང་ཅིག་བལྟས་ཚེ་ཅིག་གོ་རྒྱུ་ཚོར་རྒྱུ་ཡོད་མཁན་གྱི་མིང་ཟེར་བ། ད་དེ་རིང་ཁ་སང་གོ་རྒྱུ་ཚོར་རྒྱུ་ཡོད་མཁན་ཅིག་རེད་ཤག་ཟེར་བ་ནང་བཞིན་ཡང་གོ་རྒྱུ་ཚོར་རྒྱུ་ཡོད་ལྡན་གྱི་དེ་རེད། ད་འདི་ཚོ་རྣམ་མགུར་གཞན་དག་ནང་ལ་མ་གྲགས་རེད། དེ་ནས་ངས་དེ་ཆོས་འབྱུང་ཟེར་བ་རེད། ལོ་རྒྱུས་རེད། དེ་འདྲ་གཞན་དག་ནང་ལ་མཇལ་མ་སོང་། དེ་ཞིག་ངས་ལ་སྟོད་ཕྱོགས་ལ་ཡང་ད་ལྟ་དོ་སྣང་མ་བྱས་རེད་བ། དེ་ག་འདྲ་ག་འདྲ་ཡིན་ཟེར་དེ་ཧ་གོ་གི་མ་རེད། ད་དེ་ཕ་ཕྲུག་འགའ་ཡོང་གི་འདུག་བ། དེ་ནི་ད་ཞི་བ་འོད་ཀྱི་སྒྲུབ་གནས་གྲགས་རྒྱ་ཤོས་ཡོད་ས། དེ་རིང་ཁ་སང་བཀྲ་ བཀྲ་ཤིས་འཛོམས་ཤང་ཟེར་བ་རེད་བ། ད་འདི་གི་ལུང་པ་ལ་ཡོད་ས། ད་འདི་ནང་ལ་ཞྭ་མོའི་རིགས་ཀྱི་དེ་ནི་ད་མཁས་པ་དེ་འདྲ་མང་པོ་བྱུང་བ་རེད་བ། ཞྭ་མོ་ལྕམ་སྲིང་འདི་ན་ཞྭ་ཆུང་བསོད་ནམས་རྒྱན་ཟེར་འདྲ་ཅིག་ཡོང་གི་འདུག་བ། དེ་ཚོ་འོ་ད་འདི་འདྲའི་ཅིག་རེད་འདུག་དེ་མ་གཏོགས་ད་ཞིབ་ཆ་འདྲ་བོ་དེ་ཞུ་ཡ་རྙེད་མ་སོང་། ད་འདི་མ་ཅིག་ཞྭ་མོ་དེ་ནི་སྐད་གྲགས་ཆེན་པོ་རེད། དེ་དེབ་སྔོན་ནང་ལོགས་ལ་དེ་འདུག་བ། དེ་ཞུས་པ་རེད། རྗེ་བཙུན་སྒྲོལ་མ་གི་སྤྲུལ་པ་འདྲ་བོ་ཡིན་པ་དེ་ནི་མ་གཅིག་ཞྭ་མོ་ལ་འཁོར་འགའ་ཤས་ཀྱིས་ད་དེ་མི་ལ་རས་པ་དེ་སངས་རྒྱས་དུ་ཡོད་རེད་དམ་མ་རེད་དམ་ཟེར་དེ་འདྲ་དྲིས་དུས། དེ་ནི་མ་གཅིག་ཞྭ་མོ་གིས་དེ་གསུངས་རེད། ད་ཁོང་གི་བརྩོན་འགྲུས་དེ་གཞན་དང་འདྲ་ཡ་ཁོ་རེ་ཡོད། སངས་ཏན་ཏན་རྒྱས་དུ་ཡོད་རེད་ཟེར་དེ་འདྲ་གསུངས་རེད་ཟེར་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ད་ལྟ་དེ་ཚོ་དངོས་གནས་ལོ་རྒྱུས་ཀྱི་མི་སྣ་ཡིན་པ་དང་། དེ་ནི་རྗེ་བཙུན་རིན་པོ་ཆེ་དང་ཕར་ཚུར་ཆོས་འདྲ་བོ་དེ་གསན་རིས་འདྲ་བོ་ཡོང་མཁན། ད་ཚོ་དད་པ་དག་སྣང་ཅིག་ཡོང་མཁན་མཆེད་གྲོགས། ད་མཆེད་གྲོགས་ཟེར་དུས་སྐད་ཆ་དེ་ལ་ཡང་བསམ་བློ་ཞིག་བཏང་ཡོང་དུས། བླ་མ་གཞན་དག་དེ་འདྲའི་སྐུ་མདུན་ལ་མཉམ་དུ་ཆོས་ཞུ་བའི་ཆ་ནས་ཡང་མཆེད་གྲོགས་ཟེར་ཅིག་ཟེར་ཡ་ཡོད་རེད་བ། དེ་གི་ཐོག་ནས་ཡང་བསམ་བློ་རེ་བཏང་ས་ཡོད་དམ་མེད། ཡང་དེ་ཡང་དགོངས་པ་ཅིག་བཞེས་དགོས་རེད་བ། དེ་མར་པའི་གི་སློབ་མའི་གྲས་སུ་འདུ་གི་ཡོད་ན་མེད་ན། དེ་ནས་རྗེ་བཙུན་གྱི་བླ་མ་གཞན་དག་དེ་ཚོ་དང་འབྲེལ་བ་ཡོད་ན། ཡང་མིན་ན་དམ་པ་སངས་རྒྱས་དང་འབྲེལ་བ་ཡོད་ན། འོ་ད་དེ་འདྲ་ཡང་གང་འདྲས་ཅིག་མཉམ་དུ་ཡིན་ན་མཆེད་གྲོགས་འདྲ་བོ་ཅིག་ཡོང་གི་འདུག་ད་འདི་ཚོ་ཁ་ཤས་དམ་པའི་སློབ་མ་ཡིན་སྲིད་པ་རེད་བ། དམ་པ་སངས་རྒྱས་པའི་ལ་ཐུག་དིང་རི་ལ་བཞུགས་པ་རེད། དིང་རི་ལ་བཞུགས་བསྡད་པའི་སྐབས་སུ་དེ་ནི་སློབ་མ་མང་པོ་བྱུང་རེད། ལྷག་པར་དུ་མ་ཤོག་25ཟེར་དུས་རྣལ་འབྱོར་མ་དེ་འདྲ་མང་པོ་ཅིག་བྱུང་རེད། མ་ཤོག་24རེད། འོ་ད་དེ་དང་དེ་འདྲ་བ་དེ་འདྲ་ཡང་མང་པོ་ཅིག་བྱུང་བ་རེད་བ། ནག་མོ་ཟེར་བ་རེད་བ། ད་ཁྱིམ་མ་འོ་དགེ་བསྙེན་མ་དེ་འདྲའི་བའི་ཉམས་ལེན་པ་ཡིན་ནའང་མང་པོ་ཞིག་འདུག་བ། གཅིག་བྱས་ན་ཡང་དམ་པའི་སློབ་མའི་གྲས་ཡིན་ན་ཡིན་སྲིད་བསྡད་པ་དེ་འདྲ་ཅིག་རེད་བ། འདི་ཚོ་ལོ་རྒྱུས་ཀྱི་མི་སྣ་དངོས་རེད་བསམ་པ་ཅིག་འདུག་ད་དེ་ནི་རྗེ་བཙུན་མི་ལ་གི་གསང་བའི་སྒོ་དྲུག་ཟེར་ཅིག་དེ་མཉམ་དུ་བྱུང་བའི་དཔེ་ཚན་ཅིག་ཡོད་རེད། ད་རྗེ་བཙུན་མི་ལ་རས་པའི་རྡོར་ཕྲེང་སྒོ་དྲུག་དང་གསུང་རྒྱུན་ཐོར་བུ་འགའ་ཟེར། ད་དེའི་ནང་ལོགས་དེ་ནི་སློབ་མ་འཁོད་དེ་ཡོད་རེད། ད་ཡིག་ཆ་གཞན་ན་མ་གསལ་བ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ཚོ་ག་འདྲ་འདྲ་ཅིག་ཡིན་ན་བསམ་བསམ་འདྲ་ཅིག་འདུག་དེའི་ནང་ལོགས་ལ་ཅིག་པག་ཚ་མགོ་ནི་ཟེར་འདུག་བློ་གྲོས་ཟེར་འདུག་ཤེལ་ཁོང་རྡོ་རྗེ་ཟེར་འདུག་ཆོས་ཉིད་ལྡན་ཟེར་འདུག་ཡེ་ཤེས་ལྡན། ཡོན་བདག་དར་མ་རྒྱལ་ཟེར་འདུག་དེ་ནས་བླ་མ་ཞྭ་མཐོང་ཟེར། ལོ་རས་ཟེར་འདུག་རྣལ་འབྱོར་པ་ཞི་བདེ་དབང་ཕྱུག་རྡོ་རྗེ། དར་འབུམ་ཆོས་སྒྲོན་ཟེར་འདུག་སྒྲུབ་ཆུང་མ་ལེགས་རྒྱན་ཟེར། དེ་འདྲས་ད་ད་ལྟ་གི་རྣམ་ཐར་མགུར་འབུམ་དེ་ཚོ་གཅིག་ནང་མི་གསལ་བ་དེ་འདྲ་འགའ་ཡོང་གི་འདུག་དེ་ཞི་བྱེད་རས་པའི་ཟེར་བའི་རྣམ་ཐར་ནང་ལ་འདི་ཚོ་ཁ་ཤས་ནས་ཡོད་ན་མེད་ན་ཡིན་ན། དེ་ཡོད་ན་དེ་ཞི་བྱེད་རས་པས་བཀོད་བཞག་གི་རེད་བ། དེའི་ནང་ལོགས་བཀོད་མི་འདུག་བ། ཞི་བྱེད་རས་པ་གི་དེའི་ནང་ལོགས་ལ་རྣམ་ཐར་ཡོངས་གྲགས་ནང་མེད་པ་མང་པོ་ཞིག་བཀོད་བཞག་རེད་བ། ང་ཚོ་དོ་སྣང་བྱ་རིན་འདྲ་བོ་ཡོད་རེད། ད་ཡིན་ན་ཡང་ད་འདི་ལ་དོགས་པ་འདྲ་ཅིག་ཡོང་གི་འདུག་འདི་ཚོ་ག་འདྲས་འདྲ་ཅིག་ཡིན་ན་བསམ་བསམ། དེ་དོགས་པ་ཡོང་དགོས་ཡ་རྒྱུ་མཚན་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། དེ་སྔ་ས་ནས་དེ་ལ་དོགས་པ་འདྲ་བོ་བྱུང་བསྡད་འདུག་འབྲུག་པ་ཀུན་མཁྱེན་པད་དཀར་གྱི་གསན་ཡིག་ནང་ལོགས་ལ་དེ་དོགས་པ་ཞིག་བཀོད་བཞག་རེད། ཁོང་གིས་ད་ག་འདྲས་བཀོད་བཞག་ཡོད་རེད་ཟེར་ན། དུས་ཕྱིས་སུ་དེ་ནས་རྗེ་བཙུན་གྱི་གསུང་ཐོར་བུ་ཡིན་ཟེར་མཁན་དེ་འདྲའི་དཔེ་ཆ་བཀོད་བཞག་པ་འགའ་འདུག་ད་ལྟ་སྙིང་པོ་མེད་པ་རྐྱང་རེད། དེ་ནས་ཡིད་རྟོན་བྱེད་ཡག་ཁོ་རང་མི་འདུག་གསུངས་བཞག་རེད། ཡིད་རྟོན་པར་མི་བྱའོ་གསུངས་བཞག་རེད། འོ་དེ་ཡིན་དུས་དེ་ནས་ད་འདི་ཚོ་ག་འདྲས་འདྲ་བོ་ཅིག་ཡིན་ན་བསམ་བསམ་འདྲ་ཞིག་དེ་དོགས་པ་འདྲ་བོ་ཅིག་སླེབས་ཡོང་གི་རེད། ད་དེ་མགུར་འབུམ་ཐོར་བུ་དེ་ཚོ་ནང་མགུར་དེ་འདྲ་ཡོད་རེད། མགུར་གྱི་དེ་མ་ཚིག་སྦྱོར་རེད། ད་དེ་འདྲ་ཆར་བལྟས་དུས་དེ་ནས་རྗེ་བཙུན་དེ་གསུང་དང་འབྲེལ་བ་མེད་པ་མང་པོ་ཅིག་ཡོད་རེད། ད་ཁ་ཤས་རྗེ་བཙུན་གསུང་ནང་ལོགས་དེ་འདྲ་རང་ཆགས་དེ་ན་ཡོད་རེད། དེ་འགའ་ཤས་ཅིག་ད་ཕྱིས་སུ་དེ་འདྲའི་མཁས་པ་གི་རེད། བསྒྲིགས་སོང་བའི་ཉམས་ཟེར་བ་མ་རེད། ཚིག་སྦྱོར་དེ་ཚོ་དེ་ནི་གྲུབ་མཐའི་གི་རྣམ་གཞག་དེ་འདྲ་ཕྱིས་ཀྱི་མཁས་པ་བཤད་སྟངས་དེ་འདྲ། ད་དེ་ཡ་ཡ་ཞེས་རྗེ་བཙུན་གྱི་གྲུབ་མཐའ་ཞེ་པོ་ཅིག་ཤེས་ཀྱི་ཡོད་པའི་བཟོ་ལྟ་ཅིག་ཕལ་ཆེར་ཞེན་ཁོག་འདྲ་བོ་ཙམ་ཡོད་ཀྱི་རེད་བ། དེ་ད་རྗེ་བཙུན་གྲུབ་མཐའ་ཤེས་ཀྱི་མ་རེད་ཟེར། རྗེ་བཙུན་གྱི་དེ་ཚད་མ་ཤེས་ཀྱི་མ་རེད་ཟེར་འདྲ་བོ། ད་ཕྱིས་སུ་དེ་འདྲ་ལབ་བསྡད་མཁན་མང་པོ་ཡོད་རེད་བ། ཅིག་བཀའ་བརྒྱུད་ལ་མཐོང་ཆུང་འདྲ་བོ་བྱས། ད་དེ་ཤེས་ན་ཞེ་པོ་ཅིག་ཕུ་ཐག་ཆོད་འདྲ་བོ། དེ་མ་ཤེས་ན་སྐྱོན་ཞེ་པོ་ཅིག་བརྒྱབ་བསྡད་པའི་བཟོ་འདྲ་ཅིག་རེད་བ། དེ་ཚ་བའི་གསང་སྔགས་ཉམས་ལེན་བྱེད་མཁན་གྱི་ཚད་མ་སྦྱང་དགོས་པའི་རྒྱུ་མཚན་ཁྱོན་ཡོད་མ་རེད་གསུངས་འདུག་འོ་དེ་ཁོ་འབྲེལ་བ་ཡོད་མ་རེད་གསུངས་འདུག་འཕགས་ཡུལ་མཁས་པ་གི་ལེགས་བཤད་ནང་ལོགས་དེ་ཡོང་བསྡད་ཀྱི་འདུག་བ། དེ་ཕྱིས་སུ་དེ་ནི་གསང་སྔགས་འདི་ལ་དེ་ཁོ་དེ་འགྲེལ་བཤད་ཅིག་བརྒྱབ་ཡོང་གི་འདུག་བ། དེ་མཁས་པ་དེ་ཚོ་གསང་སྔགས་ཁོ་མོས་པ་ལམ་ཤེས་དད་པ་དག་སྣང་གཙོ་བོ་བྱས་ནས་གང་ཡིན་པ་དེ་ཡིན་པ་དེ་ནང་བཞིན་གྱི་མར་འགྲོ་ཡ་ཅིག་རེད། དེ་ནས་ཅིག་ཐུན་མོང་གི་ཐེག་པ་དང་དེ་འདྲའི་རྟོག་གེ་གི་རིགས་པ་དེ་རྩ་བ་ནས་འགྲོ་ས་ཡོད་མ་རེད། འོ་དེ་རེད། དེ་ནས་ཕྱིས་སུ་དེ་ནས་རྒྱ་གར་གྱི་པཎྜི་ཏ་རེད། དེ་ནས་བོད་ཀྱི་མཁས་པ་དེ་ཚོ་གསང་སྔགས་ལ་ཡང་རིགས་ལམ་སྦྱར་བྱས་ནས། ད་དེ་བར་དངོས་གནས་ཀྱི་ཅིག་རིགས་ལམ་སྦྱར་སོང་ན་གཏན་འབེབས་འདྲ་བོ་ཞིག་ཡག་པོ་འདྲ་བོ་ཅིག་ཡོད་པ། ཁུངས་སྐྱེལ་འདྲ་བོ་ཡག་པོ་ཡོང་ཐུབ། དེ་འདྲའི་དགོངས་པ་བཞེས་ནས་རིགས་ལམ་སྦྱར་སོང་རེད། འོ་ད་དེ་རིགས་ལམ་དེ་སྦྱར་སོང་དུས་ཕྱོགས་གཅིག་ནས་མིའི་རིགས་པས་ཁུངས་སྐྱེལ་བྱེད་ཡ་ཡོད་པ་ཞེ་པོ་ཅིག་བྱུང་སོང་རེད། དེ་ཕྱོགས་གཞན་ཞིག་ལ་དེ་ཀོ་དེ་ནུས་པ་ཟེར་དགོས་རེད། བྱིན་རླབས་ཟེར་དགོས་རེད། འོ་དེ་ཉམས་སོང་བ་རེད་ཟེར་དེ་ཡོང་གི་འདུག་བ། དཔེ་ཆ་བཞག་ན་ད་ལྟ་ང་ཚོ་བཀའ་བརྒྱུད་ཀྱི་ཆོས་དེ་ཚོ་བཤད་ཡོང་དུས་དེ་ནི་དཔེ་གི་ཡེ་ཤེས་དང་དོན་གྱི་ཡེ་ཤེས་གཉིས་ཀྱི་རྣམ་གཞག་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་ད་དེ་ནཱ་རོ་མཻ་ཏྲི་གཉིས་ཀྱི་སྐབས་ལ་དེ་ནི་ཁོང་རྣམ་པ་གི་མཚན་ཉིད་རིག་པ་དང་སྦྱར་ནས་ཟེར་བ་རེད་བ། འོ་དེ་འདྲས་ཀྱི་དེ་ནི་དབང་གསུམ་པ་དེ་དཔེ་གི་རེད་དང་དོན་གྱི་རེད་ཟེར་ནས་དེ་ནི་རྩོད་པ་འདྲ་བོ་འགོ་དེ་ནས་ཚུགས་པ་རེད། དེ་གོང་ལ་ཡང་དབང་གསུམ་པ་དེ་ཀོ་ཡེ་ཤེས་ངོ་སྤྲོད་པ་རང་། དཔེ་དང་དོན་གྱི་རྣམ་གཞག་དེ་ཞེ་དྲག་ཡོད་མ་རེད། དེ་ནས་དཔེ་ཡིན་དང་དོན་ཡིན་དང་དེ་ནས་དེ་འདྲས་ཀྱི་རྩོད་པ་འགོ་བཙུགས་ནས་དེ་ནས་མུ་མཐུད་ནས་དེ་ལ་རྩོད་པ་འདྲ་འགོ་ཚུགས་སོང་རེད་གསུངས་འདུག་འོ་དེ་གི་ཡང་ཅིག་ཆེ་ཆུང་འདྲ་བ་གཉིས་ཀ་ཡོད་ས་རེད། དེ་ཡིན་དུས་དེ་ནས་གྲུབ་མཐའ་དེ་ཚོ་ཡང་རྗེ་བཙུན་གྱི་གྲུབ་མཐའ་ཤེས་ཀྱི་ཡོད་ཟེར་ན་ཅིག་རྗེ་བཙུན་གཟི་བརྗིད་ཆེ་རུ་འགྲོ་བ། ད་དེ་ང་ཚོ་དེ་ཕྱིས་སུ་དེ་འདྲས་རེད་བ། ཅིག་ཚང་མ་ཤེས་ཀྱི་ཡོད་ཟེར་ཅིག་མིང་ཆེ་ཙམ་ཡོད་ན་དེ་ཅིག་ཚང་མ་དགའ་འདྲ་བོ་ཅིག་རེད། དེ་རྗེ་ཙོང་ཁ་པ་དེ་ཡང་མི་ཐམས་ཅད་མཁྱེན་པ་རང་ཆགས་བསྡད་ཡོད་རེད། དེ་ཡིན་ན་དེ་ཅིག་ཡང་རིག་གནས་དེ་འདྲས་མ་ཤེས་ན་ཅིག་མི་འགྲིག་པ་སོགས་འདྲ་ཆགས་ནས། ཕྱིས་སུ་རྗེ་ཙོང་ཁ་པའི་རྣམ་ཐར་དེ་འདྲ་ནི་རྗེ་རིན་པོ་ཆེ་སྨན་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲས་ཞེ་པོ་ཅིག་ཡར་བསྒྲུབས་བཞག་རེད་བ། རྗེ་རིན་པོ་ཆེ་གི་སྨན་ཐང་དུ་ཞེ་པོ་ཅིག་སྦྱངས་ནས་ཕ། སྨན་གྱི་ཐོག་ནས་མཁས་པ་ཞེ་པོ་ཅིག་ཡིན་ཟེར། དེ་འདྲ་ཡང་རྗེ་རིན་པོ་ཆེ་ཡར་བཀྱག་ཡག་གི་ཆེད་དུ་དེ་འདྲ་བྲིས་འདུག་བ། དངོས་སུ་རྗེ་རིན་པོ་ཆེ་ཁོ་རང་རང་གི་རྣམ་ཐར་དང་རྣམ་ཐར་སྔ་གྲས་དང་ད་ཟེར་བ་ར་དེ་ཚོ་ནང་ལོགས་ལ་བལྟས་སོང་ན། དེ་ནས་ཁོང་ཚེ་གོང་ཐང་སྨན་སྦྱང་ཡ་དེ་གཞན་གྱི་དབང་བྱས་ནས་དེ་གྲོགས་པོ་ལ་བསྟུན་རྒྱུ་བྱས་ནས་ཁོང་དེ་ནང་ཅིག་གསོ་རིག་ཏོག་ཙམ་ཉན་རྒྱུ་བྱས་སོང་ཟེར། ཁོ་རང་མིག་ལྟས་འདྲ་བོ་དང་པོ་ནས་མིན་ནས་སློབ་གཉེར་བྱས་ནས་དེ་ནས་མཚན་ཉིད་ཐེག་པར་སློབ་སྦྱོང་བྱས་སླེབས་ཡོང་དུས་དེ་ནས་ལམ་སང་དེ་ནས་ཁ་བྲལ་ནས་ཕར་ཕྱིན་པ་ཡིན་གསུངས་འདུག་དེ་མ་བཞག་པ་བྱས་ནས་དེ་ནས་དཔེ་སྨན་ཞེ་པོ་ཅིག་མཁྱེན་པ་རེད། ད་ང་ཚོ་དེང་སང་དེ་འདྲས་ཡ་བཀྱག་ཏུ་དགོས་ཡ་དེ་ཞེ་པོ་ཅིག་ཡོད་རེད་བ། དེང་རབས་དེ་དང་དེ་ནས་བླ་མ་དེ་ཚོ་བོད་ཡིག་དང་ད་མི་བོད་ཀྱི་ཡི་གེ་དང་བོད་སྐད་ཡིག་དེ་ཚོ་ཡག་པོ་ཤེས་ཀྱི་ཡོད་རེད་བ། མི་དེ་ཤོད་ཀྱི་མ་རེད། རེད་དེ། དེ་ལེགས་སྦྱར་དེ་ཤེས་ཀྱི་ཡོད་རེད། ང་ཚོ་དེ་སྔགས་དང་འབྲེལ་བ་ཡོད་རེད། དེ་ཡིན་ན་སྐད་ཡིག་ལྔ་དྲུག་ཤེས་ཀྱི་ཡོད་ཟེར། དེ་ཁམས་སྐད། དབུས་སྐད། གཙང་སྐད། དེ་ནས་ཨ་མདོ་སྐད། འོ་དེ་ནས་རྒྱལ་རོང་སྐད། དེ་ནས་འབྲུག་པའི་སྐད། ད་དེ་ཚོ་ཤེས་ཀྱི་ཡོད་ཟེར་ལབ་ཡོད་ཀྱི་རེད་བ། དེ་འདྲས་སུ་ཡ་བསྟོད་བསྔགས་ཞེ་པོ་ཅིག་བཏང་འདུག་གོ་གི་འདུག་བ། དེ་དང་འབྲེལ་ནས་དེ་རྗེ་བཙུན་རིན་པོ་ཆེ་གྲུབ་མཐའ་ཞེ་པོ་ཅིག་ཤེས་ཀྱི་ཡོད་ཟེར་དེ་འདྲས་ཀྱི་ཐོག་ནས་བྲིས་སོང་མེད་འགྲོ་བསམ་བསམ་ཅིག་འདུག་འོ་དེ་ནས་ཞོར་འཕྲོས་འདྲ་བོ་ཅིག་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་ལ་རྣམ་ཐར་འདྲ་བོ་དེ་ཚོ་མང་ཆེ་ཡོང་དུས་པས་ཁོ་རང་གི་སྐུ་ཚེ་གི་མཛད་པ་དེ་ལ་བརྟེན་ནས་སློབ་མ་དེ་ཚོ་ཁོང་གི་རྗེས་སུ་བསླབས་ནས་ཉམས་ལེན་བྱས་ནས་པའི་གྲུབ་ཐོབ་ཕོ་མོ་མང་པོ། དེ་ནས་རྣལ་འབྱོར་ཕོ་མོ་མང་པོ་དེ་འདྲས་བྱུང་། དེ་ནས་ལོག་རྟོག་ཅན་དེ་ཚོ་ཚང་མ་ཡང་རྗེས་སུ་སློབ་མར་གྱུར་པ། མི་མ་ཡིན་ན་འདྲ་མི་མང་པོ་དམ་ལ་བཏགས། ཆོས་ལ་བཀོད། ད་དེ་ཚོ་ཚང་མ་ཁོང་གི་ཐུན་མོང་མ་ཡིན་པའི་སྐུ་གསུང་ཐུགས་ཀྱི་རྣམ་ཐར་ལས་བྱུང་སོང་བ། ད་དེ་འདྲས་ཅིག་ཆགས་སོང་རེད་བ། ད་དེ་ང་ཚོས་འོ་ཅིག་རྣམ་ཐར་དེ་ཚོ་ཅིག་དོ་སྣང་འདྲ་བོ་བྱས་ཡོང་དུས་དེ་ནས་དེ་ད་རྒྱུས་ལོན་ཟེར་དགོས་རེད། འོ་དེ་རགས་རིམ་རགས་རིམ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་གང་ནས་ཡོང་དགོས་རེད་ཟེར་ན། ད་ལྟ་ང་ཚོ་སྔོན་མ་གི་བླ་མ་དེ་ཚོ་བཀའ་དྲིན་ལ་བརྟེན་ནས་རྗེ་བཙུན་གྱི་རྣམ་ཐར་མགུར་འབུམ་མང་པོ་ཅིག་ཡི་གེ་ལ་བཀོད་བཞག་པ་དེའི་བཀའ་དྲིན་ལ་བརྟེན། དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་མང་པོ་ཅིག་བཀའ་བརྒྱུད་བླ་མ་དེ་ཚོ་གསུང་སྒྲོས་ནང་ལོགས་ལ་བཀོད། འོ་ད་དེ་ཚོ་བརྟེན་ནས་བཀའ་དྲིན་ལ་བརྟེན་ནས་བྱུང་སོང་རེད་བ། ཁ་སང་གོང་དུ་ཞུས་ཡིན། དེ་ནས་རྗེ་བཙུན་རིན་པོ་ཆེ་མགུར་འབུམ་ཙམ་མ་ཟད་པའི་དེ་ནས་དྭགས་པོ་ལྷ་རྗེ་གི་གསུང་འབུམ་ནང་ལོགས་རྗེ་བཙུན་གྱི་གསུང་སྒྲོས་མང་ཐག་ཆོད་ཅིག་བཞུགས་བསྡད་ཀྱི་འདུག་ད་དེ་དང་དེ་འདྲ་བ་རེད། དེ་ཚོ་བཀའ་དྲིན་ལ་བརྟེན་ནས་དེ་ནས་ད་ལྟ་ང་ཚོ་རྗེ་བཙུན་རིན་པོ་ཆེ་འདི་འདྲ་ཅིག་རེད། འདི་འདྲས་གནང་བ་རེད། འདི་འདྲས་གསུངས་པ་རེད་ཟེར་ར་འཕྲོད་རྒྱུ་ཡོང་མཁན། འོ་ད་དེ་འདྲ་ཆགས་པ་རེད། དེ་ཡིན་དུས་ད་ད་ལྟའི་ཆ་ནས་བཤད་ན་རྗེ་བཙུན་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དེ་ཚོ་རྟོགས་པར་བྱ་བ་ལ་ད་རྣམ་ཐར་རྣམས། འོ་ད་དེ་ཚོ་དཔེ་བཀའ་དྲིན་ཆེ་ཤོས་རེད། ད་འདི་ཚོ་རྗེ་བཙུན་གྱི་འདྲ་ཞལ། འོ་རྗེ་བཙུན་གསུང་གཞུང་མ་རེད། ད་འདི་ཚོ་གསུང་དངོས་སུ་བྱོན་བསྡད་ཀྱི་ཡོད་རེད་བ། འོ་དེ་རེད། ད་འདི་ཚོ་ལ་དེ་ཐོས་བསམ་སྒོམ་གསུམ་མཛད་ན་དེ་རྗེ་བཙུན་གྱི་གོ་འཕང་ད་ཐོབ་ཀྱི་ཡོད་པ་དེ་བཤད་མ་དགོས་རེད་བ། དེ་རྗེ་བཙུན་གྱི་མཛད་འཕྲིན་དེ་ཚོ་ཚང་མ་འབྱུང་ཁུངས་ཚང་མ་རྗེ་བཙུན་གྱིས་མངོན་གྱུར་དུ་བྱས་པའི་འབྲས་བུ་དང་འདྲ་སོང་རེད། དེ་ནི་ང་ཚོ་དེ་གི་རྒྱུ་བསྒྲུབས་ན་འབྲས་བུ་དེ་ཐོབ་རྒྱུ་གཏན་འཁེལ་རེད། དེ་ཡིན་དུས་ད་དེ་མགུར་འབུམ་དེ་ཚོ་རྗེ་བཙུན་གྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཐམས་ཅད་མཚུངས་པ་ཟེར་བ་རེད། ཕྱོགས་གཅིག་ནས་ཕྱོགས་གཅིག་ནས་དེ་ནི་དཔེ་དེ་བཀའ་བསྟན་བཅོས་ཚང་མ་མན་ངག་ཐམས་ཅད་ཀྱི་སྙིང་པོ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་བ། ད་འདི་ཚོ་ལ་དོ་སྣང་བྱས་སློབ་སྦྱོང་བྱས་ན་དེ་ནས་ཞིབ་ཕྲ་འདྲ་བོ་ཅིག་མར་གཏིང་རིང་པོ་ཅིག་ལ་མར་འཛུལ་ཐུབ་པ། འོ་ད་དེ་འདྲས་ཀྱི་དགེ་མཚན་ཟེར་བ་ར་ཡོན་ཏན་དེ་ཡོང་གི་གཏན་འཁེལ་རེད། ད་འདི་ཚོ་དོ་སྣང་བྱས་ནས་མར་གཏིང་རིང་པོ་ཅིག་མར་འཛུལ་བ་བྱས་ནས་དེ་རྣམ་ཐར་ཡིག་ཆ་ཁ་ཤས་ཁ་ཤས་ཀློག་ཏུ་ཀློག་ཏུ་བྱས། དེ་ནས་ཅིག་རགས་རིམ་རགས་རིམ་འདྲ་བོ་ཅིག་ཤེས། འོ་ད་དེ་འདྲས་བསྡད་བཞག་ན་དེ་གཏིང་དཔོག་རྒྱུ་དེ་རྦད་དེ་དེ་ལྟར་ད་ནམ་མཁའི་མཐའ་བྱས་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། དེ་སྔ་མང་ཆེ་དེ་འདྲའི་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད་བ། ད་མང་ཆེ་དེ་ཞིབ་ཕྲ་འདྲ་བོ་ཞིག་མར་ཕྱིན་མེད་རེད། ད་དེ་རིང་ཁ་སང་ཡིན་ན་རིག་གནས་སྤྱད་ན་མར་ཞིབ་ཆ་འགྲོ་དགོས་ཡ་དེ་འདྲའི་ཆགས་སོང་དུས། ད་འདི་ཚོ་ལ་དོ་སྣང་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འདི་ཚོ་དོ་སྣང་ཡག་པོ་ཞིག་གནང་ན་དཔེ་མཐིལ་ཕྱིན་པ་ཞིག་ད་དེང་དུས་སྐད་ཆ་འདྲ་བོ་བཤད་ན་རྒྱུས་ལོན། རྒྱུས་ལོན་ཞེ་པོ་ཅིག་ཐུབ་ཀྱི་རེད་བ། ད་རྗེ་བཙུན་རིན་པོ་ཆེ་གི་ལྟ་ཁུངས་འདྲ་བོ་དང་དེ་ཚོ་དགོངས་པ་དང་དེ་ཚོ་གཏད་ས་དང་དེ་ཚོ་གི་རྒྱབ་ལྗོངས་དང་དེ་ཚོ་གི་ཁུངས་དང་དེ་འདྲའི་དེ་ཚོ་ཅིག་རིག་སོང་ན་དེ་སྔོན་མ་ནས་མགུར་འབུམ་གྱི་དེ་འདྲ་ཡོད་རེད། ད་སྡོམ་ཚིག་ཟེར་དགོས་རེད། རྣམ་གཞག་ཟེར་དགོས་རེད། ཆེ་བ་ད་དེ་ཚོ་ཏག་ཏག་འདྲ་བོ་ཅིག་ར་འཕྲོད་རྒྱུ་ཡོད་རེད། ད་དེ་ཚོ་ནང་ལ་དེ་འདྲའི་སྔོན་མ་མགུར་འབུམ་དེ་འདྲ་ནང་ལ་གསུངས་འདུག་བ། མགུར་འབུམ་གྱི་ཁྱད་ཆོས་བརྗོད་འོང་དུས་དེ་ནས་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ། འོ་དཔེ་རྡོ་རྗེ་འཆང་གི་གསང་ཚིག་རྒྱུད་སྡེ་འདུས་པའི་གི་སྙིང་ཁུ། མཁའ་འགྲོ་སྡེ་བཞི་གི་སྲོག་སྙིང་། སྙན་བརྒྱུད་ཀྱི་མན་ངག་མན་ངག་གནད་ཀྱི་ལྡེ་མིག་སངས་རྒྱས་བརྩེགས་པའི་རྨང་རྡོ། དམ་པའི་ཆོས་ཀྱི་འཕྲིན་གྱི། གྲུབ་ཐོབ་རྣམས་ཀྱི་སྙིང་གཏམ། སྐྱེས་མཆོག་རྣལ་འབྱོར་པའི་གི་རྟོགས་ཚད། སྒོམ་ཆེན་རྣམས་ཀྱི་ཉམས་ཀྱི་བོགས་འདོན། སྐལ་ལྡན་དད་ཅན་གྱི་ཆོས་དབྱངས། རྣམ་རྟོག་བཅོམ་པའི་ཐོ་བ། དུག་ལྔ་འདྲེག་པའི་རྒྱ་ཟོར། དད་ལྡན་དང་བ་འདྲེན་པའི་གི་ལྕགས་ཀྱུ། སེམས་ཞེན་པ་སེལ་བའི་གི་ཟིལ་པ། ཡིད་འཐོར་བ་འདུལ་བའི་གི་གཡབ་མོ། དད་པ་ཅན་ཆོས་ལ་འདུན་པའི་གི་སྟོབས་ལྡན། བླ་མ་དམ་པའི་གི་བྱམས་ལྡན། ཁྱད་འཕྲོག་ཁྱད་པར་ཅན་གྱི་གཞོན་སྐྱེས། རི་ཁྲོད་འགྲིམ་པའི་སྐྱོ་རོགས། རྒྱལ་ཁམས་འགྲིམ་པའི་ཡང་སོ། བསམ་ཡས་འབྱོར་བའི་ལྡེ་མིག་ལྷ་ས་བསྐོར་བའི་ཞུན་མར། གཙང་པོ་སྒྲོལ་བའི་གྲུ་གཟིངས། ཚོང་འདུས་མགུར་མོའི་གི་ཆང་རི། ཡོན་བདག་དད་པ་ཅན་གྱི་བླ་རམ། དད་ཅིང་སྐྱིད་པ་རྣམས་ཀྱི་ལོངས་སྤྱོད་དོ། མྱ་ངན་ཅན་པོ་གི་གད་མོ་སློང་བྱེད་ཟེར། དེ་འདྲ་གི་དཔེ་མང་ཁྱད་ཆོས་རིང་པོ་ཞེ་པོ་ཅིག་གསུངས་གནང་འདུག་ད་ཚོ་དངོས་སུ་གི་དེ་ནས་པ་དེ་ཡིན་པ་ལ་ཡིན་པ་ལ་པ་ར་འཕྲོད་ནས། ཨོ་ད་དངོས་གནས་རེད་ཤག་དེ་ཆེ་བ་ཞུ་ཞུ་བ་ད་ཏག་ཏག་རེད་ཤག་དེ་དཔེ་སྣ་འཛོམས་འདྲ་བོ་ཟེར་བ་རེད། དེ་རིང་ཁ་སང་ཡིན་ན་ང་ཚོ་སྣ་འཛོམས་ཀྱི་ཚོང་ཁང་དེ་འདྲ་ལ་དཔེ་སྣ་མང་གི་ཚོང་ཁང་འདྲ་བོ་ཞིག་ལབ་བསྡད་ཀྱི་འདུག་དེ་ནང་བཞིན་དུ་རྗེ་བཙུན་གྱི་འདི་གསུང་དེ་ཚོ་དཔེ་བཀའ་བསྟན་མན་ངག་ཐམས་ཅད་འདུས་པ། ལྷག་པར་དུ་རྡོ་རྗེ་ཐེག་པའི་གི་སྙིང་ཁུ། ད་དེ་ཚོ་ཚང་མ་གི་མང་གནས་འདྲ་བོ་ཞིག་འདུས་བསྡད་པ་དེ་དེ་ར་འདྲ་བོ་འཕྲོད་རྒྱུ་ཡོད་ཀྱི་རེད་བསམ་གྱི་འདུག་ད་མ་གཞི་དེང་སང་ང་ཚོ་དཔེ་ཆ་ལྟ་མཁན་ཟེར་བ་རེད། དེ་འདྲའི་ཉུང་ཉུང་རེད། དཔེ་ཆ་ལྟ་མཁན་ཅིག་ཡོད་པ་ཡིན་ན་ད་ད་ལྟ་ཐུན་མོང་གི་གཞུང་ལྟ་མཁན་གྱི་དེ་ནི་ཅིག་ཕ་ཁུ་མཁས་གྲུབ་ཀྱི་གཞུང་ཡོངས་གྲགས་འདྲ་བོ་ཆེ་ཡ་དེ་ཚོ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ད་དེ་རེད་ཟེར་མ་གཏོགས་བཀའ་བརྒྱུད་བླ་མའི་གི་གསུང་དེ་ཚོ་གཞུང་ལུགས་ལ་བརྩི་གི་མ་རེད་བ། དེ་སྒོམ་ཆེན་པའི་སྐད་ཆ་རེད། ད་སྒོམ་ཆེན་གྱི་གསུང་དེ་ཚོ་ལུང་རིགས་ཀྱི་ཞེ་དྲག་ཡོད་མ་རེད་ཟེར་ལབ་དེ་དཔེ་ཐབས་སྡུག་པོ་ཞེ་པོ་ཅིག་དེ་འདྲ་ཅིག་བཀའ་བརྒྱུད་ཀྱི་ཆོས་བརྒྱུད་ནང་ལོགས་ལ་དེ་འདྲ་མང་པོ་ཅིག་བྱུང་ནས་ཕ་ཁུ་མཁས་པའི་གཞུང་ལུགས་ཆེ་ས་ཅིག་ལབ་གི་ཡོད་ཟེར་ནས་དེ་ནས་བཀའ་བརྒྱུད་གོང་མའི་གསུང་དེ་ཚོ་ཕར་མི་འདྲ་བོ་ཞིག་བཏང་བསྡད་ཡ་ཅིག་དེ་ཚོ་གི་ཅིག་བཤད་སྟངས་དང་མཐུན་ན་ཞེ་པོ་ཅིག་ཕར་མཐུན་སོང་བས་སོང་། ད་དེ་ཁོང་རྣམ་པའི་གི་བཤད་སྟངས་དང་རྩ་བ་ནས་མ་མཐུན་ན་དེ་ནས་གོ་འདྲ་བོ་ཞིག་མི་ཆོད་ནས་ཅིག་སྤུས་ཚད་འདྲ་བོ་མེད་བསྡད་པ། ཁུངས་འདྲ་བོ་ཞིག་མི་ཆོད་པ། ད་དེ་འདྲས་ཀྱི་ལྟ་བ་སྡུག་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་བ། དེ་ཐབས་སྐྱོ་བོ་ཞེ་པོ་ཅིག་རེད་བ། དངོས་གནས་ཀྱི་ནང་པ་སངས་རྒྱས་ཀྱི་བསྟན་པའི་འཕེལ་རིམ་དེ་ལ་ཡང་བསམ་བློ་བཏང་དགོས་རེད་བ། ད་རིག་གནས་ཅིག་རེད་བ། རིག་གནས་ཡིན་དུས་རིག་གནས་ཀྱི་འཕེལ་རིམ་དེ་ལ་ཡང་ར་ཅིག་བཏང་བ་ཡིན་ན་དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་ད་ལྟ་བླ་མ་གོང་མ་དེ་ཚོ་དཔེ་དེ་ཚོ་ཡང་རྩེད་མོ་རྩེད་མོ་འདྲ་ཅིག་ཡང་ཆགས་སོང་རེད་བ། ཐོག་མ་ནས་གདོད་མ་གི་ནང་པའི་གི་སྐབས་སུ་ལྟ་གྲུབ་ཀྱི་གནས་སྟངས་ག་འདྲས་ཅིག་རེད། སྟོན་པ་ཤཱཀྱ་ཐུབ་པའི་སྐབས་སུ། སྐུ་ངོ་མའི་སྐབས་སུ་ནང་པ་ཐུན་མོང་གི་རྣམ་ཐར་གཞིར་བཞག་གི་ཐོག་ནས་མར་དགོངས་པ་བཞེས་དགོས་རེད་བ། ད་ལྟ་ལྷོ་རྒྱུད་ནང་པ་དང་བྱང་རྒྱུད་ནང་པ་ཚང་མས་ཁས་ལེན་ཐུབ་པའི་ཡ་ཐོག་གི་ནང་པ། དེ་ནས་དེ་ལ་ཡང་རིམ་པས་རིམ་པས་སོང་ནས་ཉན་ཐོས་སྡེ་པའི་སྐབས་ཀྱི་ནང་པ་གི་རྣམ་གཞག་དེ་ལྟ་གྲུབ་ཡར་འཕེལ་རྒྱས་ཅིག་ཕྱིན། ཉན་ཐོས་སྡེ་པ་སོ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 འི་ལྟ་གྲུབ་ཅིག་ཕྱིན། དེ་ནས་ཐེག་པ་ཆེན་པོའི་ལྟ་གྲུབ་དེ་ཚོ་ཡང་རིམ་པས་སྨིན། དེ་ནས་ཐེག་ཆེན་གྱི་ལྟ་གྲུབ་དེ་ལ་ཡང་ཐེག་ཆེན་སྔ་ཕྱི་བར་གསུམ་གྱི་རྣམ་གཞག་ཡོངས་གྲགས་འདུག་བ། ད་ལྟ་ཡོངས་གྲགས་དེ་ ཐོག་མར་འདི་ཕྱོགས་ལྷུང་འདྲ་བོ་ཅིག་གི་ཐོག་ནས་ཕར་དཔེ་ཆད་པ་འདྲ་བོ་ཅིག་འགྲོ་བའི་ཉེན་ཁ་འདྲ་བོ་ཡོད་དུས་དེ་ས་མཚམས་ཀྱི་ལྟ་གྲུབ་དེ་ཚོ་ཡར་ཡོང་གསལ་བའི་ཆ་དེ་ཡར་གཏོང་། ད་དེ་ནས་ཡང་དེ་མཐར་མ་ལྷུང་གི་དེ་ནས་བདེ་གཤེགས་སྙིང་པོའི་ལྟ་གྲུབ་འོ་ད་དེ་ཚོ་ཡར་རིམ་པས་ཡོང་བསྡད་ཀྱི་འདུག་བ། འོ་དེ་ཚོ་གི་ཡར་འཕེལ་རིམ་དེ་ནས་གསང་སྔགས། གསང་སྔགས་ཀྱི་རྗེས་སུ་དེ་ནས་ཡར་ད་རིམ་པས་ཡར་གསང་སྔགས་གོང་མ་དེ་ནས་དེ་ལས་བླ་མེད། འོ་བླ་མེད་ད། དེ་ནས་ཕ་རྒྱུད་མ་རྒྱུད་དེ་ཚོ་བྱོན་པའི་རྗེས་སུ་དེ་ནས་སྙིང་པོ་གི་བསྟན་པ་གྲུབ་པ་སྡེ་བདུན་སྙིང་པོ་སྐོར་གསུམ་གྱི་དེ་རྣམ་གཞག་དེ་ཚོ་གི་ཐོག་ནས་ཡར་འགྲོ། དེ་ཚོ་ཡར་དེའི་གོང་ནས་རེད་འདུག་དེ་ནས་ཡིད་ལ་མི་བྱེད་པའི་ཆོས་འཁོར་ཟེར་འདུག་ད་དེ་ཚོ་དར་བར་རྒྱ་གར་རང་གི་དེ་ནས་བོད་རང་ལ་ཡང་ན་ཡང་མདོ་སྔགས་སྔགས་དེ་འདྲ་ཡོང་དུས་དེ་ནས་མདོ་སྔགས་གཉིས་ཀྱི་སྙིང་པོ་འདྲ་བོ་གི་བསྟན་པ། འོ་སྙིང་པོ་བསྟན་པའི་གི་སྐབས་སུ་ད་ང་ཚོ་བཀའ་བརྒྱུད་རིན་པོ་ཆེ་འདི་སྙིང་པོ་བསྟན་པའི་ནང་ལོགས་ལ་མར་བཞག་ཡོད་དགོས་འདུག་ལམ་རིམ་འདྲ་བོ་ཟེར་ན་རེད། གོ་རིམ་ཟེར་ན་རེད། འཕེལ་རིམ་ཟེར་ན། ཤིང་གཅིག་ཡིན་ན་ཤིང་གི་རྩ་བ་ནས་རྩེ་མོ་བར་གྱི་བརྒྱུད་རིམ་ཞིག་ཡོད་རེད་བ། དེ་ཡིན་དུས་བཀའ་བརྒྱུད་རིན་པོ་ཆེ་ལྟ་གྲུབ་དེ་ཚོ་ཡང་རྩེ་མོ་གི་ཐོག་ཡར་སླེབས་བསྡད་ཀྱི་ཡོད། དེ་འདྲས་ཀྱི་བསམ་བློ་བཏང་ན་དེ་ནི་ག་འདྲའི་འདྲ་ཅིག་ཡོང་ས་རེད། ག་བ་ཅིག་ལ་བཞག་དགོས་ས་རེད། དེ་བསམ་བློ་བཏང་དགོས་ཀྱི་འདུག་དེ་མ་གཏོགས་ཅིག་གི་ལུང་རིགས་ས་ཅིག་འགྲོ་གི་ཡོད་མ་རེད་ཟེར་ལབ་ན་སྔ་མ་ནས་དེ་མཚན་ཉིད་པ་དེ་ཚོ་མཐོང་ཆུང་ཞེ་པོ་ཅིག་བྱས་ནས་དམའ་འབེབས་ཞེ་པོ་ཅིག་བཏང་བཞག་དུས་ད་ཚང་མ་དེ་རྗེས་སུ་དེ་འུར་སོང་རེད་བ། དང་འུར་སྒྲོག་རྐྱང་རྐྱང་བྱས་ནས་དེ་བྱས་སོང་དུས་དེ་ནས་བཀའ་བརྒྱུད་ཀྱི་ཆོས་ཀྱི་སྙིང་དོན་གཏིང་ཟབ་པོ་ཅིག་བཀའ་བརྒྱུད་གོང་མ་དེ་ཚོ་གོང་མ་གོང་མ་ལ་ཡང་རིམ་པས་རིམ་པས་ཀྱི་ཕྱི་མ་ཕྱི་མ་གསལ་རུ་གསལ་རུ་བཏང་བཞག་པ། གནད་འདུས་རུ་འདུས་རུ་བཏང་བཞག་པ། གོ་བདེ་རུ་བདེ་རུ་བཏང་བཞག་པ། སྟབས་བདེ་རུ་བདེ་རུ་བཏང་བཞག་པ་ཅིག་ཕྱག་རྒྱ་ཆེན་པོ་ངོ་སྤྲོད་འདྲ་བོ་བྱས་ན་ཡང་ངོ་སྤྲོད་བྱེད་སྟངས་དེ་ཚོ་དཔེ་རྗེ་སྒམ་པོ་པ་དང་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་ཀྱི་ཕྱག་རྒྱ་ཆེན་པོ་བཏབ་ཡ་དེ་ཚོ་སྟབས་བདེ་བོ་ཁ་གསལ་བོ་གོ་བདེ་བོ་གནད་འཁེལ་པོ་མང་པོ་གསུངས་བཞག་རེད་བ། དེ་སྔ་མ་སྔ་མ་གི་མདོ་ལུགས་ཀྱི་བཞག་སྟངས་དང་དེ་ཚོ་ལ་བསྡུར་ན་དེ་ཁྱད་པར་ཆེན་པོ་ཞེ་པོ་ཅིག་སོང་བསྡད་འདུག་དེ་ཚོ་ང་ཚོས་འཕྲུལ་འཁོར་འདྲ་བོ་བྱས་པ་ཡིན་ན་དེ་ག་རང་རེད་བ། ཁ་པར་རིམ་པས་རིམ་པས་ཁ་པར་དེ་ནི་ད་ཀུ་ཤུ། ཀུ་ཤུ་ནས་ཀུ་ཤུ། ད་ལྟ་ཀུ་ཤུ་17བར་དུ་སོང་དུས་དེ་ནི་སྟབས་བདེ་རུ་ཁ་གསལ་རུ་ནུས་པ་ཆེ་རུ་འགྲོ་བསྡད་པ་ནང་བཞིན་དེ་ཕྱིན་བསྡད་རེད་བ། ད་དེ་གི་གནས་ལུགས་དེ་བརྗོད་ནས་བསམ་བློ་བཏང་གི་མི་འདུག་བ། ཡིན་གཅིག་གཅིག་ཕར་གཅིག་གཞུང་གཅིག་གཅིག་མ་གཏུགས་ན་དེ་ནི་འགྲོ་གི་ཡོད་མ་རེད། དེ་ལ་མ་བསྟུན་ན་འགྲོ་གི་ཡོད་མ་རེད་ཟེར་དུས་དེ་ནི་ཡང་ཕྱིར་ལྡོག་འགྲོ་གི་འདུག་བ། མ་གཏོགས་ཚུར་འཕེལ་རྒྱས་ཀྱི་ཆ་ནས་རྩ་བ་ནས་ཧ་གོ་མི་ཐུབ་པ། འོ་དེ་དེ་འདྲ་ཅིག་རེད་འདུག་བ། བསམ་བློ་གུ་དོག་པོ་ཞིག་ནང་ལ་ཡང་འཛུལ་སོང་མ་གཏོགས་དེ་རིགས་ལམ་དང་དཔེ་ལུང་རིགས་དང་ལྡན་སོང་པ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ཡིན་ན་མ་ན་ད་དེ་ད་དུང་ཨུ་ཚུགས་འདྲ་ཞིག་བརྒྱབ་ནས་ཅིག་ལུང་ཡོད་མ་རེད། རིགས་པ་འགྲོ་གི་མི་འདུག་ཟེར། དེ་གཅིག་ཞུ་དུས་རིགས་པ་དེ་ཞེ་པོ་རེད་དེ། གཅིག་ཞུ་དུས་རིགས་པ་དེ་བློ་རེད་བ། བློ་དེ་བློ་ཡི་ཆོས་ཀྱི་བློ་འདས་དོན་མི་རྟོགས་གསུངས་པ་ན་ཡང་ང་ཚོ་བསམ་བློ་ཅིག་གཏོང་དགོས་ས་རེད་བ། དེ་ནས་གྲུབ་མཐའ་ཟེར་ཡ་དེ་བཞག་ཡོང་དུས་དེ་གྲུབ་མཐའ་བློ་ཡིས་འདུལ་བ་ཡིན་གསུངས་འོང་འདུག་དེ་སོ་སོའི་བློ་ལ་ཤོང་ཚད་འདྲ་བོ་ཅིག་ངའི་ཤོང་ཚད་འདི་ནང་ལ་དེ་ཏག་ཏག་འགྲིག་བསྡད་རེད། ད་དེ་ཡིན། ངའི་དེ་ཤོང་ཚད་འདི་ནང་མ་ཤོང་ན་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་ཡ་ཅིག་ཁོ་ཚད་གཞི་ཅིག་ཐིག་ཅིག་བརྒྱབ་ཚར་རེད་བ། དེ་ཁོ་རྒྱུ་ཁོ་རེ་ནང་བཀོད་དགོས་ཀྱི་ཡོད་རེད་བ། ད་ང་ཚོ་སྲོལ་རྒྱུན་གྱི་རི་མོ་ལབ་པ་ནང་བཞིན་རེད་བ། ཁོ་ཐིག་རྩ་ཞིག་བཟོས། ཐིག་རྩ་དེའི་ནང་ལོགས་ལ་བྱས་དེ་ནང་བཞིན་བྲིས་པ་མ་གཏོགས་དེ་ཡན་ཆད་བརྒལ་ཐབས་ཁོ་རེ་མེད་རེད། དེ་དུས་དེ་ནས་སྲོལ་རྒྱུན་གྱི་རིག་གནས་ལ་ངོ་བཤུས་ཀྱི་རིག་གནས་ཟེར་ཡ་ཡོང་བསྡད་ཀྱི་འདུག་བ། དེ་ནང་བཞིན་ཆགས་པ་རེད། ང་ཚོ་ལྟ་གྲུབ་དེ་བཤད་དུས་དེ་ནས་བཀའ་བརྒྱུད་ཀྱི་ལྟ་གྲུབ་དེ་ཚོ་ལུང་མི་འདུག་རིགས་པ་མི་འདུག་ཟེར་ཅིག་ཁུངས་མེད་པ་རྐྱང་རྐྱང་ས། བཀའ་བརྒྱུད་ཀྱི་དཔེ་ཆ་དེ་ཚོ་དེ་འདྲས་ལྟ་བ་ཅིག་ཁུར་ནས་འགྲོ་བསྡད་ཀྱི་འདུག་ད་དེ་དཔེ་ནོར་འཁྲུལ་ཆེན་པོ་ཅིག་རེད་བསམ་གྱི་འདུག་འདི་ཚོ་དཔེ་ཉམས་ལེན་གནད་སྒང་ལ་ཕར་འདྲ་རེ་བཞག་པ་གནད་ཀྱི་མན་ངག་འདྲ་བོ་རྐྱང་རྐྱང་ཆགས་ཏེ་མན་ངག་གི་བསྟན་པ་ཟེར་ལབ་པ་འདུག་འོ་དེ་རེད། དེ་གི་གནད་འགག་འདྲ་བོ་དེ་ཤེས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་འདི་ནས་ཡང་བཤད་བསྐྱར་བཤད་འདྲ་བོ་རེད། ད་རེད་འགྲོ་གི་རེད། ད་ང་ཚོ་དེ་རྣམ་ཐར་མང་པོ་ཅིག་བཤད། སློབ་མ་དེ་ཚོ་མང་པོ་ཅིག་བཤད། ད་དེ་ཚོ་ཚང་མ་གི་ཡོང་ལུགས་ཡོང་སྟངས་ཉམས་ལེན་ཅི་བྱས་ནས་རྟོགས་པ་ཅི་སྐྱེས་པ་རེད། འབྲས་བུ་ཅི་ཐོབ་པ་རེད་ཟེར་ཡ་དེ་ག་སླེབས་སོང་དུས་དེ་གནད་འགག་དེ་ཚོ་སྒང་ལ་འོ་དེ་འགྲོ་ཐུབ་དགོས་འདུག་མ་གཏོགས་ཕར་ཐུན་མོང་ཐེག་པ་རྐྱང་སྦྱར་ན་མ་གཏོགས་དེ་ཅིག་ཁུངས་འདྲ་བོ་མི་འགྱུར་གི། དེ་ད་དེ་གཞུང་བཤད་པའི་གི་འགྲོ་སྟངས་ཙམ་ཅིག་རེད་མ་གཏོགས་ཉམས་ལེན་གྱི་རིམ་པ་བཤད་ན་ཁོ་རིམ་པས་རིམ་པས་ཇེ་མཐོ་ཇེ་མཐོ་དང་ཇེ་ཟབ་ཇེ་ཟབ་དང་ཕར་སེམས་ཀྱི་རྒྱུད་ལ་འདྲེས་ཡ། གནད་ཐོག་ལ་བབས་ཡ། འོ་རང་གི་རྒྱུད་ཐོག་ལ་འགེལ་ཐུབ་ཡ། འོ་དེར་མ་གཏོགས་ཀྱི་གོ་ཡུལ་རྐྱང་རྐྱང་གིས་རྩ་བ་ནས་ཁུངས་འཁྱོལ་ཐབས་མེད་པ་རེད། དེ་དུས་བཀའ་བརྒྱུད་རིན་པོ་ཆེ་ཚང་མས་གི་གོ་ཡུལ་དེ་རྩ་བ་ནས་བརྩི་གི་མ་རེད། གོ་བ་ལྷན་པ་འདྲ་དེ་གོ་ནས་འགྲོ། ཉམས་ནོར་བུ་འདྲ་དེ་ཡལ་ནས་འགྲོ་གསུངས་འདུག་ད་དེ་གནད་འགག་ཆེན་པོ་རེད། དངོས་སུ་གི་ད་རང་གི་རྒྱུད་ལ་རྡོ་རུས་སྤྲད་ནས་ཉམས་ལེན་བྱེད་ཡ་དེ། དེ་གི་ཐོག་ནས་ཁྱད་ཆོས་ཤིག་ཐོན་ན་ད་ཐོན་པ་རེད་བ། འོ་ད་དེ་གི་འབབ་ས་དེ་ཧ་གོ་དགོས་ཀྱི་འདུག་གོ་ཡུལ་རྐྱང་རྐྱང་གི་རྩ་བ་ནས་ཁུངས་མི་འཁྱོལ་བ་དེ། ང་ཚོ་དེང་སང་སྤྱི་བཏང་འདྲ་བོ་བྱས་ན་དེ་གོ་ཡུལ་ཙམ་གྱི་འབྲས་བུ་ཞིག་རེད་བ། དུས་གསུམ་པ་ཡིན་ན་ཡང་གོ་ཡུལ་རྐྱང་རྐྱང་གི་ཐག་ཞེ་པོ་ཅིག་ཆོད་དུ་ཡོད་ཟེར། འོ་དེ་འདྲས་གསུངས་བསྡད་ཀྱི་འདུག་འོ་ཅིག་རྟོགས་དུ་ཡོད་རྟོགས་དུ་ཡོད་གསུང་གི་འདུག་བ། ད་དེ་རྟོགས་དུ་ཡིན་ན་མིན་ན་ཟེར་དུས་རྟོགས་དུ་ཡོད་གསུང་གི་འདུག་བ། དེ་ནས་རྒྱན་ཁྱོན་ནས་འཁྱོལ་གི་ཡོད་མ་རེད། དེ་དོན་ངོ་ཐོག་རྒྱུད་ལ་མ་འདྲེས་པ་རེད། དེ་ནས་སྒོམ་དགོས་རེད་ཟེར་དུས་སྒོམ་ལོང་ཡོད་མ་རེད་ཟེར་གི་རེད། སྒོམ་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། དེ་ད་མང་པོ་ཅིག་སྦྱངས་བཞག་པ་དེ་གང་གི་དམིགས་ཡུལ་རེད། ཐུབ་པའི་རྗེས་འཇུག་སྒྲུབ་ལ་སྙིང་པོ་ཞིག་སྐྱེ་བའི་རྫོང་ལ་ཚེགས་ཆུང་ཐར་བར་འགྱུར་གསུངས་དུས་བཀའ་བརྒྱུད་རིན་པོ་ཆེ་གི་དམིགས་ཚད་འདྲ་བོ་དེ་སྐྱེ་བ་འདི་གི་ཐོག་ནས་དཔེ་འཁོར་བ་མཐའ་ཅན་བྱས་ནས་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་སྒྲུབ་པར་བྱེད་པའི་གི་ལམ་རིམ་ཅིག་དཔེ་ཁ་གསལ་གོ་བདེ་གནད་ལ་འདྲེས། འོ་ཅིག་ཟ་ཆོག་ཆོག་འཐུང་ཆོག་ཆོག་ཅིག་མར་གཏན་འབེབས་གནང་བཞག་པ་རེད་བ། ད་དེ་རང་གི་ཐོག་ནས་ཡང་ཅིག་འགྲོ་བཞག་ན་དེ་ནས་གནད་ལ་ཕོག་དགོས་ཟེར་དེ་ནི་ཡོང་རྒྱུ་འདྲ་བོ་གཏན་འཁེལ་རེད་འདུག་མཐའ་རྒྱ་མང་པོ་ཅིག་བཅད་མ་དགོས་པ། མཐའ་རྒྱ་མང་པོ་ཅིག་བཅད་ན་ཡང་དེ་ནི་བློ་གི་རིམ་པ་རྐྱང་རྐྱང་ཅིག་ད་བློ་གི་རིམ་པ་དེ་ང་ཚོ་མང་པོ་ཅིག་བཤད་མ་དགོས་རེད། སོ་སོ་བྱིས་པའི་དུས་ནས་ཡང་རིམ་པས་རིམ་པས་ཡང་བློ་གི་རིམ་པ་མང་པོ་ཅིག་ཡོང་སོང་རེད། ལྟ་རྒྱ་མཐོང་རྒྱ་བསམ་རྒྱ་ཆེ་རུ་ཆེ་རུ་ཆེ་རུ་སོང་དུས་དེ་བློ་གི་རིམ་པ་མང་པོ་ཅིག་འགྱུར་བསྡད་ཀྱི་ཡོད་རེད་བ། དེ་འདྲ་བོ་བློ་གི་རིམ་པ་ཅིག་ཡང་བརྩིགས་བཞག་པ་རེད་བ། དེ་གི་བརྒྱུད་རིམ་ཅིག་དང་སྦྱར་ནས་དེ་ནས་ཡང་བསམ་བློ་བཏང་སོང་ན་དེ་ནས་གྲུབ་མཐའ་ཟེར་དུས་ཕྱི་རོལ་ཅིག་ལ་ཕར་དགག་པ་འདྲ་བོ་ཅིག་འགྲོ་མི་དགོས་པ། རང་རྒྱུད་ཀྱི་རིམ་པ་དེ་ལ་ ལ་བློ་གི་རིམ་པ་དེ་ལ་ཕར་འགག་ནས་དེ་གི་ཐོག་ནས་ཕར་ཐག་ཆོད་པ། དེ་ནས་དེ་རྒྱ་ལས་ཕར་གྲོལ་ཐུབ་པ། ཁ་སང་གོང་དུ་ཞུས་པ་ནམ་མཁའ་ལྟ་བུའི་རྣལ་འབྱོར་མང་གསུང་ཡག་དེ་གྲུབ་མཐའི་རྒྱ་ལས་གྲོལ་ཐུབ་ཡག་དེ་ད་བཀའ་བརྒྱུད་རིན་པོ་ཆེ་གི་དེ་རེད། ལྟ་བ་ཐམས་ཅད་དང་བྲལ་བ་ཟེར་དེ་སློབ་དཔོན་ཀླུ་སྒྲུབ་དགོངས་པ་ནང་བཞིན་དེ་གི་ཐོག་ནས་འགྲོ་དགོས་ཀྱི་འདུག་དེ་རྣམ་གཞག་དེ་ལ་ཕར་བརྒལ་ཐུབ། དེ་མ་བརྒལ་ན་དེ་ནི་གནས་ལུགས་དོན་དམ་པ་དེ་གྲུབ་མཐའ་གིས་སྒྲིབ་འགྲོ་གི་རེད་ཟེར། བཀའ་བརྒྱུད་རིན་པོ་ཆེ་འོ་དེ་ད་ཁོང་གི་རྣམ་གཞག་ཡོང་ས་འདྲ་བོ་དེ་དང་མ་བཞག་ས་འདྲ་བོ་དེ་དམིགས་ས་འདྲ་བོ་དེ་གནས་འདྲ་བོ་དེ་འོ་ད་དེ་འདྲས་ཅིག་རེད་ཤག་ད་དེ་ནི་ངས་དེ་རྗེ་བཙུན་རིན་པོ་ཆེ་རྣམ་ཐར་དེ་མར་བཤད་དུས་དེ་ནང་དོན་གྱི་ཆ་ནས་མར་གང་ཐུབ་ཐུབ་ཅིག་ར་འཕྲོད་ན་ཡག་པོ་ཡོད་རེད་བ། དེ་མ་ཞུ་དེ་རྣམ་ཐར་ཟེར་དུས་ཟ་ལུགས་འཐུང་ལུགས་འགྲོ་ལུགས་སྡོད་ལུགས་རྐྱང་རྐྱང་ཆགས་ཏེ་ཟེར་གྱི་ཡོད་རེད། ང་ཚོ་དུས་ཕྱིས་ཀྱི་བླ་ཆེན་དེ་ཚོ་རྣམ་ཐར་བལྟས་དུས་དེ་ནས་ད་ནང་ཕེབས། དེའི་སྣེ་ལེན་བྱེད། དེའི་ཞབས་འདྲེན་བྱེད། དེའི་འབུལ་བ་ཕུལ། འོ་དེའི་མཇལ་ཁ་ཞུ། ད་དེ་འདྲ་ཟ་རབས་འཐུང་རབས་འགྲོ་རབས་སྡོད་རབས་རྐྱང་རྐྱང་ཆགས་སོང་། ད་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་སོང་ནས་དེ་ནང་སླེབས་དུས་ཉམས་ལེན་དེ་བྱེད། དེ་ནང་སླེབས་དུས་རྟོགས་པ་དེ་སྐྱེ། དེ་ནང་སླེབས་དུས་གདམས་པ་དེ་སོང་སྟེ་དེ་འདྲ་གི་མི་འདུག་བ། དེ་གི་ཁྱད་པར་གྱི་ཆ་དེ་ཚོ་དང་མུ་མཐུད་ནས་ཤེས་དགོས། ད་འདི་ནས་མཛུབ་མོ་རི་མཐོང་ཙམ་མ་གཏོགས་འོ་དེ་ཡོང་གི་ཡོད་མ་རེད་བ། ཡོང་གི་ཡོད་མ་རེད་དེ། ད་འདི་ངས་དཀའ་ལས་འདྲ་རྒྱབ་བྱས་རེད་དེ། དཀའ་ལས་རྒྱབ་ཡ་དེ་རྒྱུ་མཚན་དེ་མ་གནས་ལུགས་འདྲ་ཞིག་ར་འཕྲོད་ན་དེ་ཡག་པོ་ཡོད་རེད་བསམ་གི་རེད། ཚང་མ་ལ་དེ་ང་ཚོ་དེ་ར་མི་འཕྲོད་ཞིག་དད་པ་རྐྱང་རྐྱང་ཟེར་བ་རེད། རྨོངས་དད་རྐྱང་རྐྱང་གི་ལམ་ཁར་ཕྱིན་ན་ཕན་ཐོགས་རྒྱལ་ཁབ་ཙམ་ཞིག་མེད། རང་ལ་ཕན་ཐོགས་ཡོད་མ་རེད། སངས་རྒྱས་བསྟན་པ་ལ་ཕན་པ་ཡོད་མ་རེད། ཡུལ་ལ་ཕན་པ་ཡོད་མ་རེད། རིགས་ལ་ཕན་པ་ཡོད་མ་རེད། ཚང་མ་དཔེ་ཐོམ་ཐོམ་རྐྱང་རྐྱང་གི་ནང་ལ་སོང་། དུས་ཚོད་འཕྲོ་བརླག་དཔལ་འབྱོར་འཕྲོ་བརླག་དེ་ནས་མི་ཚེ་འཕྲོ་བརླག་ཚང་མ་འཕྲོ་བརླག་ནང་གི་འགྲོ་བསྡད་ཀྱི་འདུག་དེ་དང་འབྲེལ་ནས་དེ་ནས་ད་གང་ཐུབ་ཐུབ་ཅིག་མར་གསལ་བཤད་ཞུ་ཡ་དེ་ངའི་འགན་འཁྲི་ཡིན་དུས། འོ་ད་དེ་འདྲའི་གསལ་བཤད།